རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་ཐེངས་འདིའི་VOA ཨ་རི་རླུང་འཕྲིན་ཁང་གི་རེས་གཟའ་ཟླ་བའི་ཀུན་གླེང་ལས་རིམ་དེ་གཙོ་སྐྱོང་ཞུ་གི་ཡོད། ང་འཇམ་དབྱངས་རྒྱ་མཚོ་ཡིན། ད་རིང་ང་ཚོའི་ཀུན་གླེང་ལས་རིམ་འདིའི་ཐོག་ལ་བཀའ་མོལ་ཞུ་ས་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་ཚེ་དབང་རྡོ་རྗེ་ལགས་ཡིན། སོང་ཙང་དེ་རིང་འབུམ་རམས་པ་ཚེ་དབང་རྡོ་རྗེ་ལགས་དང་ལྷན་དུ་ཨ་ནི་ཁོང་རང་ཉིད་ཀྱིས་བཏོན་གནང་པའི་ཉམས་ཞིབ་སྙན་ཐོ། སྲིན་བུ་རི་གནས་སྤོའི་ལས་གཞི་ཅེས་པ་ཞེས་པ་འདིའི་ཐོག་ནས་ཨ་ནི་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡང་སྐྱེ་ཁམས་གནས་སྤོའི་ལས་གཞིའི་དགོས་པ་དང་ཤུགས་རྐྱེན། ད་ག་ནང་བཞིན་རྒྱ་ནག་གཞུང་གི་སྐྱེ་ཁམས་གནས་སྤོའི་གི་ལས་གཞི་གི་དོན་དངོས་ཀྱི་སྲིད་བྱུས་ག་རེ་ཡིན་པ་དང་། དམིགས་བསལ་དུ་ཨ་ནི་སྲིན་བུ་རི་ལ་ཡང་གནས་སྤོ་བྱས་པའི་བོད་མིའི་གི་དོན་དངོས་ཀྱི་ད་ཅིག་གནས་སྟངས་ག་རེ་ཆགས་ཡོད་མེད་དང་འབྲེལ་བའི་སྒོ་ནས་གླེང་མོལ་ཞུ་གི་ཡིན། སོང་ཙང་ཐོག་མར་ཚེ་དབང་རྡོ་རྗེ་ལགས་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ལགས། དེ་ནས་ངས་ཀྱང་ཐོག་མར་ཞུ་ཡ་དེ་ད་ད་ལྟ་རྒྱ་ནག་གཞུང་གིས་ད་རྒྱ་ནག་ཁྱོན་ཡོངས་ཁོ་རང་གི་ནང་ལོགས་ལ་ཡ་ད་ཅིག་མི་འབོར་འབུམ་ཕྲག་མང་པོ་ཅིག་ཕར་ཚུར་གནས་སྤོ་བྱེད་ཡ་ར་ད་ག་བྱས་ཡོད་རེད་ལ། ད་ག་ནང་བཞིན་བོད་ནང་ལོགས་ནས་འདི་འདྲས་བྱས་བསྡད་ཡོད་རེད། སོང་ཙང་ད་སྐབས་སུ་བབ་པའི་ད་ཅིག་སྲིན་བུ་རི་ལ་ཡིན་མིན་ནས་ད་ལྟའི་གི་ད་ཁྱེད་རང་གི་སྙན་ཐོ་དང་འབྲེལ་བའི་ཐོག་ནས་ག་ཚོད་རེད། མི་འབོར་སྟོང་ཕྲག་ག་ཚོད་ད་30་ཙམ་དེ་འདྲས་གནས་སྤོ་བྱས་པའི་ད་དེ་གའི་གི་དགོས་པ་རྒྱུ་མཚན་འདྲ་བོ་ག་རེ་ན་ག་རེ་ལ་ཡ་ཅིག་ཁོ་ཚོས་ཅིག་ག་ཚོད་གནས་སྤོ་བྱེད་དགོས་ཡ་གི་རྒྱུ་མཚན་འདྲ་བོ་གཙོ་བོ་ག་རེ་ཡིན་མིན་ནས་ལགས། ལགས་འོང་། ཐོག་མ་དེ་ལ་ད་ལྟའི་གི་ད་ང་ཚོའི་གི་ཉམས་ཞིབ་སྙན་ཐོ་ཅིག་ཡོད་རེད་ལ། ད་ཉམས་ཞིབ་སྙན་ཐོ་འདི་ད་ལྟ་ས་མཐོའི་སྐྱེ་ཁམས་ཀྱི་ཨ་ནི་སྲིད་བྱུས་དེའི་སྐོར་ལ་ཡ་ཆགས་བསྡད་ཀྱི་ཡོད་རེད་ལ། ད་དེའི་ནང་ལ་དམིགས་བསལ་གྱི་ད་ལྟ་ས་མཐོའི་སྐྱེ་ཁམས་ཀྱི་ཨ་ནི་གནས་སྤོའི་ལས་གཞི་དེའི་གི་ནང་ལོགས་ལ་ཡ་ཨ་ནི་ནག་ཆུ་ས་ཁུལ་ནས་ཨ་ནི་སྲིན་བུ་རི་ལ་ཡ་ཨ་ནི་ད་ལྟ་གནས་སྤོའི་ད་རིམ་པ་གཉིས་གནང་འདུག་བ་ལ། རིམ་པ་གཉིས་བྱས་ཡོད་རེད། ཨ་ནི་དེའི་ཐོག་ལ་ཡ་ད་ང་ཚོ་གི་དབྱེ་ཞིབ་གཏིང་ཟབ་པོ་འདྲ་བོ་ཅིག་དེ་འདྲས་ཀྱི་སྙན་ཐོ་ཅིག་ཆགས་བསྡད་ཡོད་རེད། ད་དབྱེ་ཞིབ་དེའི་ནང་ལོགས་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་འདས་པའི་ལོ་རྒྱུས་ག་རེ་རེད་དེ། ད་ལྟའི་གནས་སྟངས་ག་རེ་རེད་དེ། འབྱུང་འགྱུར་མ་འོངས་པ་ལ་ཡ་ཨ་ནི་ཅིག་ནས་གནས་སྟངས་གནས་ལུགས་ད་གང་ལྟར་འགྱུར་བ་ག་འདྲས་འགྲོ་གི་རེད་ཅེས་ཞུ་ཡ་དེ་གཅིག་རེད། གཉིས་པ་དེ་ལ་ཡ་ད་སྙན་ཐོ་འདི་གི་ད་འབྲི་དགོས་ཡ་གི་དམིགས་ཡུལ་སུ་ན་མི་འདུག་ད་ག་རེ་རེད་ཞུ་བ་ཡིན་པ་ཡིན་ན། ད་ནམ་རྒྱུན་རྒྱ་ནག་གིས་བཤད་ལ་ཡ་ད་ས་མཐོའི་གནས་སྤོས་བྱེད་དགོས་ཡ་རྒྱུ་མཚན་དེ་ཨ་ནི་གནམ་གཤིས་ལ་ཡ་ཨ་ནི་ཡ་ལ་བཙུགས་པའི་གི་ཐོག་ནས་ཨ་ནི་ད་བོད་པའི་འབྲོག་པ་དང་ཞིང་པ་དེ་ཚོ་ཨ་ནི་ཁོ་ཚོའི་གི་འཚོ་བ་ཡར་རྒྱས་བཏང་ཡ་ད་ཁོ་རང་རང་ཚོ་གི་ཁོ་ཚོའི་གི་ཨ་ནི་ཅིག་བདེ་སྡུག་གི་ཆེད་དུ་ཨ་ནི་ཡིན་ཟེར་ནས་བཤད་ཀྱི་འདུག་དེ་ཡིན་པ་ཡིན་ན་ད་ང་ཚོའི་གི་དབྱེ་ཞིབ་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གི་ཅིག་གནམ་གཤིས་ལ་ཡ་ལ་བཙུགས་ནས་ཨ་ནི་བོད་ཀྱི་ཨ་ནི་འབྲོག་པའི་ཁོར་ཡུག་མེད་པ་བཟོ་ཡ། ད་ག་ནང་བཞིན་གྱི་ཨ་ནི་འབྲོག་པའི་རིག་གཞུང་རྩ་མེད་བཏང་ཡ། ཨ་ནི་གནས་སྤོས་བྱས་པའི་བརྒྱུད་རིམ་འདིའི་ཐོག་ནས་ད་གང་ལྟར་ད་རྒྱ་ནག་གི་ཨ་ནི་འདི་ལ་ཡ་ད་ཐབས་བརྒྱ་ཇུས་སྟོང་གི་ཨ་ནི་སྲིད་བྱུས་ཀྱི་ཐོག་ནས་བོད་མི་རིགས་ཀྱི་འདི་ཨ་ནི་རྩ་མེད་བཟོ་ཡ། འདི་འདྲས་ཀྱི་ད་གནས་སྟངས་ཅིག་ཆགས་བསྡད་འདུག་བ་ལ། ད་ལྟ་ང་ཚོ་གི་ད་སྙན་ཐོ་འདི་ནང་ལ་སྤྱིར་བཏང་ད་ཅིག་ས་མཐོའི་གནས་སྤོས་ཀྱི་ཨ་ནི་ལས་གཞི་འདི་གཞི་རྒྱ་ཆེན་པོ་ཞེ་དྲག་རེད་ཤག་ལགས། ད་འདིའི་ནང་ལོགས་རྒྱ་ནག་ཆ་བཞག་པ་ཡིན་པ་ཡིན་ན་རྒྱ་ནག་ཁོ་རང་རང་ནང་ལོགས་ལ་ད་མི་ས་ཡ་མང་པོ་ཨ་ནི་གནས་སྤོས་འདིའི་ནང་ལོགས་ལ་ཡ་ཚུད་ཀྱི་འདུག་ལ། ད་ཡིན་པ་ཡིན་ན་གནས་སྤོས་ད་ལྟ་ས་མཐོའི་གནས་སྤོས་འདི་ཡིན་པ་ཡིན་གནས་སྤོས་ལས་གཞི་འདི་ཨ་ནི་བོད་ནང་ལོགས་ལ་ཡ་ཨ་ནི་ལག་བསྟར་བྱས་ཏེ་ཨ་ནི་2000་ནས་འདུག་ཕྱིན་འགོ་བཙུགས། དམིགས་བསལ་གྱི་ད་ལྟ་ད་རྒྱ་ནག་གི་བཤད་ཡག་གི་བོད་རང་སྐྱོང་ལྗོངས་ལབ་ཡ་དེའི་ནང་ལོགས་ལ་ཡ་ད་གནས་སྤོས་ཀྱི་ལས་གཞི་འདི་ཡིན་པ་ཡིན་ན་གཞུང་འབྲེལ་རང་གི་ཐོག་ནས་2013། 12། 13་ལ་འདི་འདྲས་ལ་འདུག་ཕྱིན་འགོ་བཙུགས་ཤག་ད་ད་ལྟའི་གི་སྐབས་སུ་བབས་པའི་སྙན་ཐོ་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཨ་ནི་ད་སྲིན་བུ་རི་གི་གནས་སྤོས་འདི་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་2019་ནས་བྱས་འགོ་བཙུགས་འདུག་བ་ལ། 2019་ནས་བྱས་ཨ་ནི་2025་གི་ཨ་ནི་དེའི་གི་བར་དུ་ལ་ཡ་ཨ་ནི་ད་གནས་སྤོས་ལས་གཞི་འདི་ཨ་ནི་ཚར་གི་ཡིན་ཟེར་འདི་འདྲས་འདྲ་བོ་ཅིག་རེད་ཤག་ལ། ལགས་ལགས་སོ། ཨ་ནི་ཚེ་དབང་རྡོ་རྗེ་ལགས། ད་ནི་འདི་ཡིན་ཅིག་ད་ལྟ་ད་ཅིག་ནག་ཆུ་ཁུལ་གྱི་མི་མང་པོ་ཅིག་ད་ལྟ་ཅིག་སྲིན་བུ་རི་ལ་ཡ་ད་ལྟ་ཅིག་གནས་སྤོ་བྱེད་ཡག་གི་ད་ཅིག་དེ་གི་ཁོང་ཚོ་གི་ས་ཆ་སྲིན་བུ་རི་ལ་ཡ་གཏན་འབེབས་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ན། ཨ་ནི་སྲིན་བུ་རི་ཁོ་རང་གི་ཡང་ཅིག་ས་བབ་ཀྱི་གནས་སྟངས་འདྲ་ཅིག་ག་འདྲས་འདྲ་ཅིག་ཡོད་ན། ལགས་རེད་ལ། ད་ང་ཚོས་ཀྱི་སྲིན་བུ་རི་གདམ་དགོས་ཡག་རྒྱུ་མཚན་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། སྤྱིར་བཏང་ད་ད་ལྟ་2017་ནས་བྱས་ཨ་ནི་ཅིག་གནས་སྤོས་ཀྱི་ལས་གཞི་དེ་ཤུགས་ཆེན་པོ་ཞེ་དྲག་སྤེལ་ཤག་མཐའ་མཚམས་འབྱོར་འབྲིང་གྲོང་ཚོའི་ནང་ལོགས་ལ་གནས་སྤོས་ཤུགས་ཆེན་པོ་ཞེ་པོ་བྱས་ཤག་ཡང་ཁང་པ་གསར་རྒྱབ་དང་འབྲེལ་བ་ཡོད་པའི་གནས་སྤོས་ཤུགས་ཆེན་པོ་ཞེ་པོ་བྱས་ཤག་ར། ལགས་སོ། ད་སྲིན་བུ་རི་འདི་ཆ་བཞག་པ་ཡིན་པ་ཡིན་ན་ད་སྲིན་བུ་རི་འདི་ཁོང་ཚོས་ག་རེ་བཤད་ཀྱི་འདུག་ལབ་པ་ཡིན་པ་ཡིན་ན། ཨ་ནི་སྲིན་བུ་རི་ལ་གནས་སྤོས་བྱེད་ཡ་འདི་ཨ་ནི་ཨིན་ཇི་ནང་ཞུས་པ་ཡིན་ན་ད་མོ་རལ་ཞུ་གི་འདུག་མོ་རལ་འདི་འདྲས་ཀྱི་ད་གང་ལྟར་མིག་དཔེ་སྟོན་ཡ་གི་ཆེད་དུ་ཨ་ནི་ལས་གཞི་མང་པོ་ཅིག་ཨ་ནི་འདི་ལམ་ལྷོང་ཡག་པོ་བྱུང་བ་ཡིན་པ་ཡིན་ན། ཨ་ནི་འདི་ཅིག་ལམ་ལྷོང་ཡག་པོ་བྱུང་གི་ཡོད་པ། འདི་འདྲས་ཀྱི་ཐོག་ནས་ཨ་ནི་ད་གནས་གཞི་གི་གནས་སྤོས་ཀྱི་ལས་གཞི་འདི་ཨ་ནི་ད་བོད་ཀྱི་མཐའ་མཚམས་ས་ཁུལ་ཨ་ནི་ཁག་བཞི་ཡོད་རེད་བ་ལ། འདིའི་ནང་ལོགས་ལ་ཡང་གནས་སྤོས་བྱེད་ཡ་བྱས་ནས་ཁོང་ཚོས་ཀྱི་འདི་བཤད་ཀྱི་འདུག་ད་གང་ལྟར་ཁྱོན་ཡོངས་ཀྱི་ད་ལྟ་རྒྱ་ནག་གཞུང་གི་ཡིག་ཆ་ཁག་ནང་ག་རེ་གསལ་གྱི་འདུག་ཞུས་པ་ཡིན་པ་ཡིན་ན། ཨ་ནི་2019་ནས་བྱས་ཨ་ནི་2025་བར་དུ་ལ་ཡ་ཨ་ནི་ བོད་རང་སྐྱོང་ལྗོངས་ནང་ལོགས་ལ་ཡ་ད་ས་མཐོའི་སྐྱེ་ཁམས་ཁོར་ཡུག་གནས་སྤོས་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཨ་ནི་ཅིག་བོད་པའི་གི་ཨ་ནི་འབྲོག་པ་དང་ཞིང་པ་ཨ་ནི་བསྡོམས་པའི་གི་ཨ་ནི་མི་འབུམ་གཅིག་དང་སྟོང་ཕྲག་30་ཨ་ནི་བོད་ཀྱི་མཐའ་མཚམས་ས་ཁུལ། དཔེར་ན་ཆ་བཞག་པ་ཡིན་པ་ན་ད་མངའ་རིས་རེད། ད་ག་ནི་མངའ་རིས་ས་ཁུལ་རེད། ད་ག་ནང་བཞིན་གཞིས་རྩེ་གྲོང་ཁྱེར་རེད། ཨ་ནི་ལྷོ་ཁ་གྲོང་ཁྱེར། ད་ག་ནང་བཞིན་ཉིང་ཁྲི། འདི་ཚོའི་གི་ད་མཐའ་མཚམས་ས་ཁུལ་བཞི་འདིའི་ནང་ལོགས་ལ་ཡ་ཨ་ནི་ཁོང་ཚོས་གི་ད་འབུམ་གཅིག་དང་སྟོང་ཕྲག་30་མི་གནས་སྤོས་བྱེད་ཀྱི་ཡིན་ཟེར་ནས་བཤད་འདུག་བ་ལ། ད་འདིའི་ནང་ལོགས་ནས་ད་སྟོང་ཕྲག་30་ལྷག་ཙམ་ཅིག་ཨ་ནི་ནག་ཆུ་ནས་བྱས་ཨ་ནི་སྲིན་བུ་རི་ལ་ཡ་ཨ་ནི་འདུག་ཅིག་གནས་སྤོས་ད་འདི་དང་འབྲེལ་བ་ཆགས་ཀྱི་འདུག་ལ། ད་སྲིན་བུ་རི་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན། ཅིག་སྲིན་བུ་རི་གི་ད་སྐྱེ་ཁམས་ཀྱི་གནས་སྤོས་ཀྱི་སྐད་ཆ་བཤད་དུས་ཙམ་པ་སྤྱིར་བཏང་ད་ནག་ཆུ་ལ་ད་གནམ་གཤིས་གྲང་མོ་ཡོད་པའི་རྒྱུ་མཚན་བྱས་ནས་གནས་སྤོ་གི་ཡིན་ཞུ་གི་ཡོད་ར་ལ། ཡིན་པ་ཡིན་ན་ད་སྲིན་བུ་རི་ལ་བལྟས་པ་ཡིན་པ་ཡིན་ན་ད་སྲིན་བུ་རི་དེ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་འདི་ཅིག་དེ་ས་ཆའི་དབྱིབས་ཐོག་ནས་ཞུས་པ་ཡིན་པ་ཡིན་ནའི་དེ་བྱེ་ཐང་བྱེ་ས་འདྲ་བོ་ཅིག་རེད་དོ། བྱེ་ས་ཡོད་དུས་ཙམ་པ་ལ་ཨ་ནི་སྟོན་ཐོག་སྐྱེ་ཡག་གི་མཐུན་རྐྱེན་མེད་བསྡད་པ་རེད་ཤག་ད་ག་ནང་བཞིན་གྱི་སྒོ་ཕྱུགས་འཚོ་ཡག་གི་ཨ་ནི་ཅིག་ད་ནོར་དེ་ཚོ་འཚོ་དགོས་ར་ལ། ནོར་དེ་ཚོ་འཚོ་ཡག་གི་ཅིག་སྤང་དང་རྩྭ་ཡོད་པ་དང་ཤིང་ནགས་ཡོད་པ་དེ་འདྲས་ཀྱི་དེ་འདྲས་ས་ཆ་དེ་འདྲས་མ་ཤག་ཨ་ནི་སྤྱིར་བཏང་ད་སྲིན་བུ་རི་ལབ་དུས་ཙམ་པ་ང་ཚོ་གི་ད་བོད་པའི་གི་ཆོས་འབྱུང་ཁག་ནང་ལ་ཡང་བལྟས་པ་ཡིན་པ་ཡིན་ན་བྲག་རྫོང་སྲིན་བུ་རི་ཞེས་ནས་ཞུ་གི་འདུག་ལ། བྲག་རྫོང་སྲིན་བུ་རི་དེ་ཡིན་པ་ཡིན་ན་ད་ཅིག་གནས་དབེན་པ། སྦས་གནས་སོགས་འདྲ་བོ་ཞིག་འདུག་ལ། དེ་འདྲས་འདྲ་བོ་ཆགས་ཀྱི་འདུག་ད་ཡིན་ནའི་བོད་པའི་ཆོས་འབྱུང་ཁག་ནང་ལ་བལྟས་པ་ཡིན་པ་ནི་དམིགས་བསལ་གྱི་དེ་འདྲ་ད་ཅིག་ཀཿཐོག་སི་ཏུས་མཛད་པའི་གི་ཨ་ནི་དབུས་གཙང་ལམ་ཡིག་ནང་ལ་ཡ་ད་སྲིན་བུ་རི་གི་སྐོར་ཏོག་ཙམ་གསལ་གྱི་འདུག་ལ། དེ་འདྲ་ད་སྲིན་བུ་རི་དེ་ཆ་བཞག་པ་ཡིན་པ་ཡིན་ན་ད་དེ་བདེ་མཆོག་གི་གནས་ཅིག་ཡིན་པ་ཅིག་ལ་དེ་འདྲས་ཅིག་ལ་ཡ་ཁོང་ཚོས་ངོས་འཛིན་བྱེད་ཀྱི་འདུག་དེ་བྱེད་དུས་ཙམ་པ་ད་མདོར་བསྡུས་ནས་ཞུས་པ་ཡིན་ན་སྲིན་བུ་རི་དེ་ག་རེ་ལབ་ན་ད་མི་འབོར་གནས་སྤོས་བྱེད་ས་གི་ཨ་ནི་མི་འབོར་གནས་སྤོས་བྱས་ནས་ཨ་ནི་ཕ་གི་ལ་ཡ་ཅིག་གཞི་རྟེན་དང་འཚོ་གནས་དེ་འདྲས་ཅིག་ཕུགས་བསམ་དེ་འདྲས་གང་ཡང་མེད་བསྡད་པ་དེ་འདྲས་ཀྱི་གནས་སྟངས་ཆགས་ཡོད་དུས་ཙམ་པ་དེ་བྱེད་དུས་ཙམ་པ་ང་ཚོ་ལ་རང་བཞིན་གྱི་དོགས་པ་ཅིག་སླེབས་ཀྱི་འདུག་ཨ་ལ། ད་ལྟ་ཅིག་ས་ཆ་སྐྱེ་ཁམས་གནས་སྤོས་ལབ་དུས་ཙམ་པ་ལ་ཡ་ས་ཆ་སྐྱོ་ས་ཅིག་ནས་ཨ་ནི་ཡག་ས་ཅིག་ལ་ཡ་གནས་སྤོས་བྱེད་ཀྱི་ཡིན་བཤད་ཀྱི་ཡོད་ར། ཡིན་པ་ཡིན་ནའི་ད་ལྟ་ནག་ཆུ་ནས་ཨ་ནི་ཅིག་སྲིན་བུ་རི་ལ་གནས་སྤོས་བྱས་བཞག་པ་འདི་ལ་ཡ་སྲིན་བུ་རི་གི་ས་ཁམས་ཐོག་ནས་བཤད་པ་ཡིན་ན་སྲིན་བུ་རི་དེ་ཨ་ནི་ཅིག་འབྲོག་པའི་གི་ཨ་ནི་ད་ཅིག་འབྲོག་པ་དེ་ཚོ་ལ་ཡ་ཨ་ནི་འཚོ་རྟེན་མ་ཐུབ་ཡ། ད་ག་ནང་བཞིན་གྱི་འཚོ་གནས་མེད་པ་རྟེན་གཞི་མེད་པ། ད་དེ་རིང་སང་ཁོང་ཚོ་གི་སྲིན་བུ་རི་ནང་ལོགས་ལ་ཡ་ཀུ་ཤུ་དང་དེ་འདྲས་ཀྱི་ད་ཉི་མའི་གི་འོད་ལ་ཡ་བརྟེན་ནས་ད་ཨིན་ཇི་ནང་ཞུས་ན་གི་རིན་ཧའུ་སི་ཞུ་གི་རེད་བ་ལ། དེ་འདྲས་ལ་བརྟེན་ནས་ཀུ་ཤུ་སོགས་འདྲ་བོ་དང་ཚལ་དེ་འདྲས་བཏབ་ཡ་གི་དེ་འདྲས་ཀྱི་ལས་གཞི་ཅིག་འགྲོ་གི་འདུག་ད་འདི་ལ་ཡ་གཞི་བཞག་པའི་གི་ཐོག་ནས་ཨ་ནི་ཁོང་ཚོ་གི་ད་ཅིག་བོད་པའི་གི་ཨ་ནི་ད་འབྲོག་པ་སྟོང་ཕྲག་30་ཅིག་ཡོད་ར། འདི་གི་ད་ཅིག་མ་འོངས་ཀྱི་ད་སོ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 ་གི་ད་ཅིག་འཚོ་གནས་ལ་ཡ་ཨ་ནི་ཁོང་ཚོ་གི་འཕོ་འགྱུར་བཏང་ཡ་དང་འཚོ་གནས་ཡག་རུ་བཏང་ཡ་ཟེར་འདི་བཤད་ཀྱི་འདུག་ཡིན་པ་ཡིན་ནའི་དོན་དམ་པའི་ཐོག་ནས་ཨ་ནི་བྱེ་ས་གི་ཨ་ནི་ཅིག་འདི་འདྲས་ཀྱི་ཁོར་ཡུག་ཅིག་ནང་ལོགས་ལ་ཡ་ཨ་ནི་བོད་པའི་གི་འབྲོག་པ་དེ་ཚོ་ཨ་ནི་ག་འདྲས་འཚོ་གི་ཡོད་ན་བསམ་ཡ་གི་འདི་འདྲས་ཀྱི་ད་བློ་འཚབ་དང་གང་ལྟར་ཤུགས་ཆེན་པོ་གནས་སྟངས་ད་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ད་སྲིན་བུ་རི་གི་གནས་སྟངས་འདི་ཐབས་སྐྱོ་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་འདི་ནང་ལོགས་ལ་ཡ་ཨ་ནི་ཅིག་རྒྱ་ནག་གཞུང་གིས་ཨ་ནི་ཅིག་ཁོ་རང་ཚོ་གི་འདོད་པ་ཡོད་པ་ནང་བཞིན་གྱི་ཨ་ནི་ཅིག་ཁང་པ་བརྒྱབ། ཁང་པ་དེ་ཚོའི་ནང་ལ་འབྲོག་པ་སྤོས་དུས་ཙམ་པ་ལ་ཡ་ཨ་ནི་འབྲོག་པ་དེ་ཚོ་ཆ་བཞག་པ་ཡིན་པ་ཡིན་ན་དུས་རྒྱུན་དུ་ནས་ཨ་ནི་འབྲོག་ལས་ཀྱི་ཨ་ནི་ཅིག་ལས་གཞི་ལ་ཡ་ཨ་ནི་བྱང་ཆུབ་པོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ཧོབ་དེ་ག་ལ་ཡ་ད་ས་ཆ་ཅིག་མི་མེད་ལུང་སྟོང་འདི་འདྲའི་ནང་ལ་ཡ་སྤོས་ནས་ཨ་ནི་ཁང་པའི་ནང་ལ་བཅུག་བཞག་དུས་ཙམ་པ་ལ་ཡ་འདི་བཟང་བཙོན་ལ་བཅུག་པ་གི་འདི་འདྲའི་གི་རྣམ་པ་ཤུགས་ཆེན་པོ་འདུག་གཉིས་ནས་ད་ད་ལྟའི་ཆ་ལ་ཡ་སྲིན་བུ་རི་ནང་ལོགས་ལ་ཡ་སྤོས་བཞག་པའི་གི་ད་འབྲོག་པ་སྟོང་ཕྲག་30་ལྷག་ཙམ་ཞིག་ཡོད་ར། དེ་ཚོ་ཡིན་པ་ཡིན་ན་ད་ཅིག་ཁང་པའི་ནང་ལོགས་ལ་ཡ་བསྡད་པ་མ་གཏོགས་ཅིག་གི་ཨ་ནི་ཅིག་ཕྱི་ལོགས་ལ་ཡ་ཨ་ནི་འགྲོ་སྐྱོད་ད་དེ་འདྲའི་ཕྱོགས་ལ་ཡ་དེ་འདྲའི་ཐོག་ལ་ཡ་བཀག་འགོག་བྱེད་ཡ་ད་འགྲིམ་འགྲུལ་ཐོག་ལ་བཀག་འགོག་བྱེད་ཡ་ཨ་ནི་ཕྱི་ལོགས་ནས་ཡང་མི་དེ་འདྲའི་སླེབས་ཀྱི་ཡོད་པ་ད་དེ་འདྲའི་བྱེད་དུ་ཡ་དེ་འདྲ་ལ་དམ་དྲག་བྱེད་ཡ་གི་གང་ལྟར་དེ་འདྲའི་གི་གནས་སྟངས་ཆགས་ཡོད་དུས་ཙམ་པ་ལ་ཡ་ད་ང་ཚོ་དེའི་ཐོག་ལ་ཡ་ཅིག་བྲིས་བཞག་པའི་གི་ཨ་ནི་ཅིག་དཔྱད་གཞིའི་ཡིག་ཆ་དམིགས་བསལ་གྱི་མི་འདུག་ཡིན་པ་ཡིན་ནའི་ལས་ད་སྲིན་བུ་རི་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཨ་ནི་ང་ཚོ་གི་འབྲེལ་ཡོད་ཀྱི་ད་དེ་འདྲའི་མི་དེ་འདྲའི་ལ་ཡ་ང་ཚོས་བཅར་འདྲི་ཞུས་ཡིན་པ་ལ། ང་ཚོ་གི་དཔེར་ན་སྲིན་བུ་རི་དང་སྲིན་བུ་རི་ལ་རང་ལ་ཕེབས་བཞག་པའི་གི་ཨ་ནི་བོད་ནས་ད་ཅིག་འབྱོར་བ་དེ་འདྲ་ཡོད་རེད་བ་ལ། དེ་ཚོ་ལ་ང་ཚོས་བཅར་འདྲི་ཞུས་ཡིན། ཁོ་རང་ཚོ་གིས་ང་ཚོ་གི་བསམ་པ་ད་ག་རང་རེད་ཤག་ཅིག་འཚོ་གནས་མེད་པ། འཚོ་རྟེན་མེད་པ། ཁོར་ཡུག་མེད་པ། དེ་འདྲ་བྱེད་དུས་ཙམ་པ་ད་འབྲོག་པ་དེ་ཚོ་ལ་ཡ་ཟ་ཡག་འཐུང་ཡག་གི་ད་ལྟ་དཀའ་ངལ་འཕྲད་ཀྱི་འདུག་བ་ལ། ད་ལྟ་ཁ་ཚ་དགོས་གཏུགས་ཀྱི་དེ་འདྲ་གི་གནས་སྟངས་ཆགས་བསྡད་ཤག་ལ། ལགས་འོང་། ད་མ་གཞི་སྤྱིར་བཏང་རྒྱ་ནག་གཞུང་གི་ད་ཅིག་སྐྱེ་ཁམས་གནས་སྤོའི་གི་ལས་གཞི་འདི་གི་ད་ཅིག་སྲིད་ཇུས་རང་དེ་ག་རེ་རེ་ཆགས་ཡོད་ན། ད་ནང་བཞིན་ད་སྲིད་ཇུས་འདིའི་ཐོག་ནས་ང་ཚོའི་འབྲོག་པའི་རིག་གཞུང་རེད། ད་ག་ནང་བཞིན་ས་གནས་ད་ཅིག་གདོད་མའི་ས་གནས་མི་མང་གི་ཡང་ཅིག་རིག་གཞུང་དང་འདི་འདྲའི་ཐོག་ལ་ཡང་ཅིག་དོ་ཕོག་རེ་ཅིག་ག་འགྲོ་ཡོད་ན་དེ། ལགས་རེད། ད་དེ་དཔེ་མ་སྲིད་ཀྱི་ད་ད་ལྟའི་གི་ང་ཚོ་བློ་འཚབ་སྐྱེ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཤག་ལ། དང་པོ་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་2008ལ་ཡ་བོད་ནང་ལོགས་ལ་ཡ་ས་སྐྱ་ཞི་རྒོལ་ཆེན་མོ་ད་ཅིག་ཤུགས་ཆེན་པོ་ཞིག་རྒྱ་ནག་གཞུང་ལ་ཡ་ ཅིག་ཞི་བའི་ཐོག་ནས་ང་ཚོ་ད་བོད་ཁྱོན་ཡོངས་ལ་ཡ་ཨ་ནི་ངོ་རྒོལ་བྱས་ཏེ་2008་ལོ་ལ་ཡ་ཤུགས་ཆེན་པོ་ཞེ་དྲག་བྱུང་ར། དེ་བྱེད་དུས་ཙམ་པ་ལ་ཡ་ཨ་ནི་རྒྱ་ནག་གི་ཨ་ནི་དམིགས་བསལ་གྱི་ཨ་ནི་དེ་ཞིབ་འཇུག་ཚོགས་ཆུང་བཙུགས་ནས་ཨ་ནི་ད་ཞིབ་འཇུག་ཚོགས་ཆུང་འདི་གི་ཨ་ནི་ལས་འགན་གཙོ་བོ་དེ་ག་རེ་རེད་ཞུ་བ་ཡིན་པ་ཡིན་ན། ཨ་ནི་ལས་འགུལ་འདིའི་ནང་ལོགས་ལ་ཡ་ཨ་ནི་མཉམ་ཞུགས་བྱེད་མཁན་གྱི་མི་སུ་སུ་རེད་དང་ཁོ་ཚོའི་རྒྱབ་ལྗོངས་ག་རེ་རེད་དེ་བྱས་ནས་ཁོ་ཚོ་གི་འདུག་བྱས་མ། ཉམས་ཞིབ་སྙན་ཐོ་འདུག་བྱས་ནས་བཏོན་འདུག་ད་ཉན་འདི་སྤྱི་བཏང་ཉམས་ཞིབ་ཀྱི་སྙན་ཐོ་བཞི་དེ་འདྲ་བཏོན་ཡོད་ས་རེད། འདིའི་ནང་ལོགས་ལ་ཡ་ད་ཁོ་ཚོས་ཁ་གཅིག་གྲགས་དེ་ག་རེ་རེད་ཞུ་བ་ཡིན་པ་ཡིན་ན། 2008་ཀྱི་ལོ་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་ཞི་བའི་གི་ཨ་ནི་ཁྲོམ་སྐོར་དང་ཞི་བའི་ངོ་རྒོལ་འདིའི་ནང་ལ་འཛུལ་ཞུགས་བྱེད་མཁན་ཨ་ནི་60%་ལྷག་ཙམ་ཞིག་ཨ་ནི་ཅིག་འབྲོག་པ་གི་ད་འབྲོག་པ་དང་འབྲོག་པའི་གི་དེ་འདྲ་འཚོ་བ་དང་འབྲེལ་བ་ཡོད་པ། ཞིང་པ་དང་འབྲེལ་བ་ཡོད་པ། ཨ་ནི་རྒྱ་ནག་གི་ཨ་ནི་ཅིག་གྲོང་ཁྱེར་ཁག་ལ་ཡ་མ་འགྲོ་ཀྱོག་བོད་པའི་རིག་གཞུང་དང་ཐད་ཀར་འབྲེལ་བ་ཡོད་ཀྱོག་གི་དེ་འདྲས་ཡིན་དུས་ཙམ་པ་ལ་ཡ་ད་རྒྱ་ནག་གི་མ་འོངས་པ་ལ་ཡ་དེའི་རིགས་དེ་ཨ་ནི་མེད་པ་བཟོ་ཡ་ཆེད་དུ་ད་མ་ཡོང་ཡ་ཆེད་དུ་ཨ་ནི་ཁོང་ཚོ་གི་ད་རྐང་བཙུགས་ནས་ད་འབྲོག་པ་གི་ཨ་ནི་འབྲོག་པའི་སྡེ་ད་ནག་ཆུ་ལབ་དུས་ཙམ་པ་ད་འབྲོག་པ་ད་ཅིག་འབྲོག་པའི་གི་སྡེ་ཆེ་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་ར་ལ། ད་དེ་བྱེད་དུས་ཙམ་པ་ལ་ད་འབྲོག་པ་འདི་ཨ་ནི་ཅིག་བོད་ཀྱི་རིག་གཞུང་གི་ཨ་ནི་ཐུན་མོང་མ་ཡིན་པའི་གི་ད་གང་ལྟར་ཅིག་འདི་རྩ་ཆེན་པོ་ད་གལ་ཆེན་པོ་ཡིན་པ་འདི་ངོས་ཟིན་པའི་ཐོག་ནས་ད་འདིའི་རིག་གཞུང་འདི་མེད་པ་བཟོ་དགོས་འདུག་ད་འདི་མེད་པ་བཟོ་ཡ་ལ་ཁོ་སྟབས་བདེ་བོ་ཡོད་མ་རེད་ལ། དེ་བྱེད་དུས་ཙམ་པ་ད་སྐྱེ་ཁམས་གནས་སྤོས་ཀྱི་ཨ་ནི་ལས་གཞི་གི་ཡན་ལག་བཙུགས་ནས་ཨ་ནི་འབྲོག་པ་དེ་ཚོ་འདུག་སེ་གནས་སྤོས་བྱེད་ཀྱི་འདུག་འདི་གཅིག་རེད་ཤག་དེ་ནས་གཉིས་པ་དེ་ལ་ཡང་ང་ཚོས་ཀྱི་ད་སྙན་ཐོ་ནང་ལོགས་ལ་ཡང་ཤུགས་ཆེན་པོ་བྱས་ནས་བྲིས་བཞག་ཡོད། དབྱེ་ཞིབ་བྱས་བཞག་ཡོད། གཅིག་ག་རེ་ཞུ་བ་ཡིན་པ་ཡིན་ན། ད་ནག་ཆུ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ད་ཅིག་ས་ཆ་རྒྱ་ཆེན་པོ་ཅིག་རེད། ཨ་ནི་འདིའི་ནང་ལོགས་ལ་ཡང་ཅིག་ཆོས་ལུགས་ད་རིས་མེད་ཀྱི་ཨ་ནི་ཅིག་དགོན་པ་དང་ཨ་ནི་རིག་གཞུང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཆགས་ཀྱི་འདུག་བ་ལ། དེ་བྱེད་དུས་ཙམ་པ་ལ་ཡང་ཨ་ནི་ཅིག་དགོན་སྡེ་འདྲ་བོ་ཆ་བཞག་པ་ནག་ཆུ་ནང་ལོགས་ལ་ཡང་དགོན་པ་140་ལྷག་ཙམ་འདུག་བ་ལ། ད་ལྟ་དེ་བྱེད་དུས་ཙམ་པ་ལ་ཡང་ད་དངོས་གནས་དྲང་གནས་ཀྱི་ད་རྒྱ་ནག་གི་ཨ་ནི་ཅིག་གནས་སྤོས་ད་ཅིག་བྱེད་ས་རེད། གནས་སྤོས་བྱེད་ས་རེད། ད་ག་ནང་བཞིན་གྱི་ཨ་ནི་ད་གནས་སྤོས་དེ་དང་འབྲེལ་བ་ཡོད་པའི་ཐོག་ནས་འབྲོག་པ་དེ་ཚོ་གིས་ད་བསམ་བློ་བཏང་གི་ཡོད་པ་ཡིན་ན། ད་སྲིན་པོ་རི་ལ་ཨ་ནི་ཅིག་བོད་པའི་གི་ད་རིག་གཞུང་དང་ཨ་ནི་ངོ་བོ་མཚོན་བྱེད་ཀྱི་མཆོད་རྟེན་ལ་སོགས་པ་ཨ་ནི་དགོན་པ་ལ་སོགས་པ་སོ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 འི་ཆོས་བྱེད་ས་དེ་ཚོའི་མཉམ་དུ་ཅིག་རྒྱབ་དགོས་ཀྱི་རེད་ལ། དེ་འདྲས་རྩ་བ་ཉིད་ནས་མི་འདུག་དེ་བྱེད་དུས་ཙམ་པ་ལ་ཡ་ད། ང་ཚོའི་གི་དབྱེ་ཞིབ་དེ་ནས་ག་རེ་ང་ཚོའི་གི་གསལ་བོ་ཧ་གོ་འདུག་ཞུ་བ་ཡིན་པ་ཡིན་ན། ད་འབྲོག་པ་དེ་ཚོ་ཨ་ནི་བོད་པའི་རིག་གཞུང་དང་ཨ་ནི་ཐག་རིང་པོ་བཟོ་ཡ་དེ་གཅིག་རེད་ཤག་བཞི་པ་དེ་ལ་ཡ་ཨ་ནི་ག་རེ་རེད་ཞུ་བ་ཡིན་པ་ཡིན་ན། ཨ་ནི་འབྲོག་པ་དེ་ཚོ་ཅིག་སྤྱིར་བཏང་ནས་ད་ཅིག་འཚོ་བ་འབྲོག་ས་ལ་གནས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་སྒོ་ཕྱུགས་འཚོས་དེ་བྱེད་དུས་ཙམ་པ་སོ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 འི་གི་ཐུན་མོང་མ་ཡིན་པའི་ལོ་ངོ་སྟོང་ཕྲག་མང་པོའི་སྔོན་ནས་ཡོད་བསྡད་པའི་གི་ད་འཚོ་བ་ཅིག་ཆགས་བསྡད་ཡོད་དུས་ཙམ་པ་འདི་ཨ་ནི་རྒྱ་ནག་གི་ཨ་ནི་ཁྱོན་ཡོངས་ཀྱི་ཨ་ནི་སྒྲིག་འཛུགས་ཀྱི་འོག་ལ་ཡ་སྟངས་འཛིན་བྱེད་མ་ཐུབ་ཡ་གི་གནས་སྟངས་ཆགས་ཀྱི་འདུག་བ་ལ། དེ་བྱེད་དུས་ཙམ་པ་ཨ་ནི་བྱས་ཙང་སྟངས་འཛིན་བྱེད་མ་ཐུབ་ཡ་གི་གནས་སྟངས་ཆགས་ཡོད་དུས་ཙམ་པ་ལ་ཡ་ཁོང་ཚོ་ཅིག་ཚུར་ཐག་རིང་པོ་བསྡད་ཡོད་མཁན་དེ་ཚོ་ཚུར་རུབ་རུབ་བཟོས། ཨ་ནི་ས་ཆ་གཅིག་ནང་ལོགས་ལ་ཡ་སྲིན་པོ་རི་ནང་ལོགས་ལ་ཡ་ཁང་པ་བརྒྱབ་འདི་ནང་བླུགས་བཞག་དུས་ཙམ་པ་ལ་ཨ་ནི་ཁོང་ཚོ་རང་བཞིན་གྱིས་ཨ་ནི་རྒྱ་ནག་གི་སྲིད་གཞུང་འོག་ལ་ཡ་སྟངས་འཛིན་ཅིག་ནན་པོ་བྱེད་ཐུབ་ཡ་དེ་འདྲས་ཀྱི་ད་གང་ལྟར་གནས་སྟངས་དེ་ཚོ་ཆགས་ཀྱི་འདུག་ལ། ལགས་འོང་། ད་སྤྱིར་བཏང་ད་ལྟ་ང་ཚོ་གི་ད་དོ་སྣང་བྱས་པའི་ནང་ལོགས་ལ་ཡང་ཅིག་རྒྱ་ནག་གཞུང་གི་གསར་འགྱུར་རེད། དྲིལ་བསྒྲགས་དེ་ཚོའི་ནང་ལོགས་ལ་ཡང་ད་ལྟ་སྲིན་པོ་རི་ལ་ཡང་གནས་སྤོ་བྱས་ཚར་བའི་མི་མང་དེ་ཚོ་ཡིན་ན་འཚོ་བ་སྐྱིད་ཐག་ཆོད་ཡོད། ཁང་པ་རྒྱ་ཆེ་ཐག་ཆོད་ཡོད། འཚོ་བ་ཡག་པོ་ཡོད། མ་ཟད་ད་ཁོང་ཚོའི་གི་ག་སོ་རེད། ནང་འདི་ལ་ཡོད་པ་ཡིན་ན་སོ་སོའི་གི་ད་ཅིག་ཕ་མེས་ཡང་མེས་ནས་སོ་སོའི་གི་འཚོ་བ་སྐྱེལ་སྟངས་འདི་གས་ཀྱི་ད་འབྲོག་པའི་གི་འཚོ་བ་ཡིན་དུས་ཙམ་པ་ཡང་སོ་སོའི་ཕ་ཡུལ་རང་ལ་ཡང་འབྲོག་པའི་འཚོ་བ་སྐྱེལ་ཆོག་གི་ཡོད་ཟེར་དེ་འདྲའི་གི་གསར་འགྱུར་ཐོན་པ་དེ་འདྲའི་བྱུང་འདུག་ག་སོང་ཙང་ད་རྒྱ་ནག་གི་གསར་འགྱུར་དྲིལ་བསྒྲགས་ཁག་དང་དོན་དངོས་ཀྱི་སྲིན་པོ་རིའི་གི་མི་མང་ཚོའི་འཚོ་བའི་བར་ལ་ཡང་ཧེ་བག་རེ་ཅིག་ག་རེ་རེ་ཞུ་དགོས་ན། ལགས་འོང་། ད་དེ་ཧེ་བག་ཤུགས་ཆེན་པོ་ཞེ་དྲག་རེད་ཤག་ལ། ད་དང་པོ་དེ་ཆ་བཞག་པ་ཡིན་པ་ཡིན་ན། ད་འབྲོག་པ་གནས་སྤོས་ལབ་དུས་ཙམ་པ་ལ་ཡ་ང་ཚོ་ད་སྲོལ་རྒྱུན་ནང་ལོགས་ལ་ཡ་ཨ་ནི་འབྲོག་པ་གནས་སྤོས་བྱེད་དུས་ཙམ་པ་ཨ་ནི་ད་འབྲོག་པ་མཉམ་དུ་ལ་ཡ་འབྲོག་པ་གི་ད་ནོར་དང་ཕྱུགས་དེ་ཚོ་ཡོད་ར། དེ་ཚོའི་མཉམ་དུ་ཨ་ནི་གནས་སྤོས་བྱེད་ཀྱི་ཡོད་ར། དེ་བྱེད་དུས་ཙམ་པ་ད་ལྟ་སྲིན་པོ་རི་དེ་ཆ་བཞག་པ་ཡིན་པ་ཡིན་ན་ད་མི་30000་གནས་སྤོས་བྱས་ཡོད་རེད། 30000་དེ་ཨ་ནི་དུམ་བུ་གཉིས་ལ་བཏང་ནས་ད་གནས་སྤོས་དང་པོ་དང་གནས་སྤོས་གཉིས་པ་བྱས་ནས། གནས་སྤོས་དང་པོ་དེ་2019་ལ་བྱས་འདུག་བ་ལ། གནས་སྤོས་གཉིས་པ་དེ་2022་ལ་བྱས་འདུག་བ། ད་གནས་སྤོས་དང་པོ་འདི་ནང་ལོགས་ཡིན་པ་ཡིན་ན་ཨ་ནི་ཅིག་འབྲོག་པ་རང་མ་གཏོགས་ཅིག་གི་མཉམ་དུ་ཡ་ཨ་ནི་ཕྱུགས་དང་ཟོག་དེ་ཚོ་ཨ་ནི་མཉམ་དུ་མེད་པ་བྱས། དེ་ཐག་རིང་པོ་ཅིག་བྱས། གནས་སྤོས་གཉིས་པའི་སྐབས་སུ་ལ་ཡ་ཨ་ནི་ཅིག་ཕྱུགས་དང་ཟོག་ད་ཅིག་དེ་ད་སེམས་ཅན་རིགས་ཅིག་ཡོད་ར། དེ་ཚོ་ཨ་ནི་སོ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 ་ལ་དར་བ་ཡིན་པ་ཡིན་ནའི་སྲིན་པོ་རི་ལ་ཡ་ཨ་ནི་ཁོང་ཚོ་གི་ཚུར་མཉམ་དུ་ཨ་ནི་མཉམ་དུ་འཁྱེར་ཐུབ་མི་འདུག་དེ་བྱེད་དུས་ཙམ་པ་ལ་ད་ནོར་དང་ཕྱུགས་དེ་ཚོ་འཚོ་ག་འགྲོ་དུས་ཙམ་པ་ལ་ཡ་ཨ་ནི་བསྡད་ས་སྲིན་པོ་རི་ལ་བསྡད། ཡང་ཕར་ནག་ཆུ་ལ་ཡ་འགྲོ་ནས་ཡང་འཚོ་དགོས་ཡ་གི་དེ་འདྲས་ཀྱི་གནས་སྟངས་འདུག་སེ་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་ཨ་ནི་ཅིག་ནག་ཆུ་ནས་ད་སྤོས་ཚར་བའི་གི་ད་གནས་སྤོས་ཀྱི་ གནས་འབྲོག་པ་དེ་ཚོ་ཡོད་ར། དེ་ཚོའི་གི་ད་ཤུལ་བཞག་གི་ཁང་པ་དེ་ཚོ་ཡིན་པ་ཡིན་ནའི་ཁོ་སྤོས་ཚར་བ་དང་ལམ་སང་ཁོ་ད་ཁྲིམས་དང་སྒྲིག་གཞི་གི་འོག་ནས་ཨ་ནི་ཅི་ཅི་ཅིག་རེད་ལབ་ནས་ཨ་ནི་ཁོ་ཚོ་ཁང་པ་གཏོར་ཡ། ཁང་པ་གཏོར་དུས་ཙམ་པ་ལ་གང་ལྟར་ཤུལ་མེད་པ་བཟོས་ནས་ཨ་ནི་གནས་སྤོས་བྱས་ཚར་བའི་རྗེས་ལ་ཡ་རྒྱབ་བཤིག་རྒྱབ་ཡ་མེད་སྐྱོ་འདི་འདྲའི་གི་གནས་སྟངས་ཅིག་ཆགས་འདུག་བ་ལ། དེ་ནས་ད་གལ་ཆེ་ཤོས་ཅིག་ག་རེ་ཆགས་འདུག་ཞུས་པ་ཡིན་པ་ཡིན་ན། ད་ད་ལྟའི་གི་ད་སྲིན་བུ་རི་ལ་ཡ་སྤོས་བཞག་རྒྱུ་གི་ད་ལྟ་གི་འབྲོག་པ་དེ་ཚོ་ཡིན་པ་ཡིན་ན། ད་ཁོང་ཚོ་གི་ད་ལྟ་དཔེར་ན་བརྙན་ཐུང་ནང་ལ་ཡ་གཟིགས་ཡ་ཡོད་རེད། ད་ལྟ་བརྙན་ཐུང་དེ་འདྲའི་ང་ཚོ་དེ་འདྲ་རག་སོང་། དེ་ནང་ལ་ཡ་གཟིགས་ཡ་འདུག་ད་ག་ནང་བཞིན་གི་ང་ཚོ་གནད་ཡོད་ཀྱི་མི་སྣ་ལ་སྐད་ཆ་དྲིས། ད་ཅིག་ཁང་པ་འདུག་ཕྱི་ལོགས་ནས་བལྟས་པ་ཡིན་པ་ཡིན་ན་ཁོ་འདྲ་ཆགས་པོ་འདྲ་བོ་ཅིག་རྫིག་པོ་འདྲ་བོ་ཅིག་བྱས། ཡིན་ནའི་ནང་ལོགས་ལ་ཡ་ད་ཟ་རྒྱུ་འཐུང་རྒྱུ་མེད་པའི་གི་དཀའ་ངལ་འདུག་བ་ལ། དེ་དང་བྱས་ཙང་འདི་འདྲ་ཡོད་དུས་ཙམ་པ་ད་ཟ་རྒྱུ་འཐུང་རྒྱུ་མེད་རྒྱུ་གི་ད་དཀའ་ངལ་འདི་ཡོད་དུས་ཙམ་པ་ལ་ཡ་ད་འདི་འགྲོ་བ་མིའི་གི་ཐོབ་ཐང་གི་ད་ཅིག་ག་ལབ་དགོས་རེད། རྨང་གཞིའི་གི་ད་ཐོབ་ཐང་ལབ་ནས་མི་འདུག་ད་རྨང་གཞིའི་གི་ད་སོ་སོ་ལོངས་སུ་སྤྱོད་པའི་གི་ད་ཅིག་རང་དབང་ཅིག་ཡོད་ར། འདི་ཡང་མེད་བསྡད་པ་ཆགས་ཀྱི་འདུག་བ། ད་ལྟ་ཅིག་ཆོས་བྱེད་ཡ་ད་དེ་ཚོ་ད་ཕ་རི་སྤང་རྒྱལ་རེད། ད་ཡོད་མ་རེད། ཆོས་བྱེད་ས་ཡོད་མ་རེད། ཅིག་ཚང་མ་རྒྱ་ནག་གཞུང་གི་ཨ་ནི་ཅིག་སྟངས་འཛིན་འོག་ལ་ཤུགས་ཆེན་པོ་ཞེ་པོ་བསྡད་ཀྱི་འདུག་བ། ད་ག་ནང་བཞིན་གྱི་ད་ཅིག་ད་སྤུ་གུ་མང་པོ་ཅིག་སྐྱེ་གི་ཡོད་རེད། ད་གནས་སྤོས་བྱེད་དུས་སྤུ་གུ་མང་པོ་སྐྱེ་དུས་ཙམ་སྤུ་གུ་དེ་ཚོ་སློབ་གྲྭ་ལ་ག་འདྲས་སེ་འགྲོ་གི་རེད། བྱས་ཨ་ནི་མ་འོངས་པ་ཁོང་ཚོའི་གི་འཕྲོད་བསྟེན་ག་འདྲས་རེད། དེ་ཚོ་ཚང་མ་ལ་ཡ་ད་དྲི་བ་མང་པོ་ཞེ་པོ་ཅིག་སླེབས་དུས་ཙམ་པ་ལ་ཡ། རྒྱ་ནག་གཞུང་གི་གཞུང་འབྲེལ་གྱི་ད་ཅིག་ཚགས་པར་ཁག་ནང་ལོགས་ད་ཅིག་སྲིན་བུ་རི་དེ་ཅིག་ཡག་པོ་ཡིན་པ་དང་ད་ཅིག་སྐྱིད་པོ་ཡོད་པ་དང་དེ་འདྲས་ཀྱི་གནས་སྟངས་མང་པོ་འདུག་ད་ཁོང་ཚོ་གི་ད་དཔེར་ན་པར་རིས་ནང་ལ་ཆ་བཞག་པ་ཡིན་ན་ཀུ་ཤུ་སྡོང་པོ་གཅིག་གཉིས་ཙམ་ལ་མི་དེ་འདྲས་ཀྱི་ཏོག་ཙམ་འཐམ་ར། ཨ་ནི་ཀུ་ཤུ་ཡག་པོ་སྐྱེ་གི་ཡོད་པའི་གི་རྣམ་པ་དེ་འདྲས་ཤུགས་ཆེན་པོ་སྟོན་གྱི་འདུག་ཡིན་པ་ཡིན་ནའི་ཁྱོན་ཡོངས་ཀྱི་ད་ཅིག་ཁོར་ཡུག་གི་གནས་སྟངས་དེ་ཁྱོན་ནས་སྟོན་གྱི་མི་འདུག་བ། དེ་བྱེད་དུས་ཙམ་པ་ལ་ཡ་ད་ད་ལྟའི་གི་ད་ཨ་ལས་ཅིག་འགྲོ་བ་མིའི་གི་ཐོབ་ཐང་གཞན་པ་དེ་ཚོ་ད་ཕར་བཞག་ད་ལྟ་ཟ་རྒྱུ་འཐུང་རྒྱུ་མེད་པའི་གི་ད་དཀའ་ངལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་བ། དེ་བྱེད་དུས་ཙམ་པ་ད་དེ་འདྲས་མེད་དུས་ཙམ་པ་ལ་ཡ་ཉེ་ཆར་རང་ང་ཚོ་གི་ད་གནས་ཚུལ་ང་ཚོ་ལ་འབྱོར་ཡ་ལ་གཞིགས་པ་ཡིན་པ་ཡིན་ན། ཅིག་དེ་འདྲས་ཀྱི་ཟ་རྒྱུ་འཐུང་རྒྱུ་མེད་དུས་ཙམ་པ་ལ་ཡ་འབྲོག་པ་དེ་ཚོ་གི་ད་བག་མེད་ལོངས་སྤྱོད་ཀྱི་འཚོ་བ་སྐྱེལ་ཡ་འབྱོར་ར་ལ། བག་མེད་ལོངས་སྤྱོད་སླེབས་དུས་ཙམ་པ་ད་ཁྲིམས་དང་སྒྲིག་གཞི་དེ་ཚོ་གི་འགལ་ནས་ཨ་ནི་ཅིག་གཡས་གཡོན་གྱི་དགོན་སྡེ་ཁག་དེ་ཚོ་ནང་ལ་ཡ་ཅིག་ད་དགོན་སྡེ་དང་ད་ཅིག་གཡས་གཡོན་ཁག་ལ་ད་ཅིག་གྲོང་པ་དེ་འདྲ་ཡོད་ར། དེ་ཚོའི་ནང་ལོགས་ལ་ཡ་ཅིག་རྐུ་མ་རྒྱག་ག་འགྲོ་ཡ་གི་དེ་འདྲས་ཀྱི་ད་གནས་ཐབས་སྐྱོ་པོ་ཞེ་པོ་གི་དེ་འདྲས་ཀྱི་ད་གནད་དོན་ཆགས་ཡོད་དུས་ཙམ་པ་ལ་ཡ། རྒྱ་ནག་གིས་བཤད་པ་དང་དོན་དམ་པའི་གི་ད་ལྟའི་གི་སྲིན་བུ་རི་གི་གནས་སྟངས་ལ་ཅིག་བལྟས་པ་ཡིན་པ་ཡིན་ན་ཅིག་གནམ་ས་ཨ་ནི་ཅིག་གི་ཧེ་བག་ཡོད་པ་དེ་འདྲས་ཅིག་འདུག་བ། འདི་བྱེད་དུས་ཙམ་པ་ལ་ཡ་འདི་རྒྱ་ནག་གི་གནས་སྤོས་ཀྱི་བྱས་བཞག་གི་ད་ད་ལྟ་གི་ཁོར་ཡུག་འདི་རྒྱ་ནག་གིས་བཤད་པ་དང་ཏག་ཏག་མིན་པ། ད་ག་ནང་བཞིན་གྱི་རྒྱ་ནག་གིས་དྲིལ་བསྒྲགས་བྱས་པ་དང་ཏག་ཏག་མ་ཡིན་པ། དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཀྱི་འདུག་འདི་ཡིན་ནའི་ལས་ད་ཅིག་ད་ཡིན་ཙང་ད་བོད་ནས་གསར་འགྱུར་ཅིག་ཚུར་འབྱོར་ཡ་རེད། ད་ག་ནང་བཞིན་གྱི་ད་སྲིན་བུ་རི་ལ་ཡ་དབྱེ་ཞིབ་རང་གི་ཐོག་ནས་འགྲོ་ཡ་ད་དེ་ཚོ་ད་རྒྱ་ནག་གཞུང་གིས་ད་བཀག་འགོག་ཡོད་པ་རེད་བ་ལ། ལགས་རེད། དེ་བྱེད་དུས་ཙམ་པ་ད་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན་ད་སྲིན་བུ་རི་གི་ད་ལྟ་གི་ད་འབྲོག་པ་དེ་ཚོ་གི་འཚོ་བ་དེ་ཧ་ཅང་གི་ད་སྐྱོ་པོ་དེ་འདྲས་ཆགས་བསྡད་ཤག་ལགས། ཨ་ནི་ད་ལྟ་ཚེ་དབང་རྡོ་རྗེ་ལགས་ཀྱིས་ད་ལྟའི་གི་བརྙན་ཐུང་ནང་ལོགས་ལ་ཡ་ད་ད་ལྟའི་གི་ས་ག་སུ་རེད། སྐྱེ་ཁམས་གནས་སྤོས་ཀྱི་ལས་གཞི་འདི་འདྲའི་གི་ཐོག་ནས་ད་ཅིག་མི་རིགས་ཅིག་རྩ་མེད་འགྲོ་ཡག་གི་འགྲོ་གཞི་འདི་འདྲའི་ཆགས་ཀྱི་ཡིན་ཟེར་དེ་འདྲས་སྟོན་གནང་ཤག་སོང་ཙང་ད་དེ་གི་ཞིབ་ཕྲའི་གནས་སྟངས་ག་འདྲས་ཆགས་དགོས་ན་དེ། ལགས་རེད། ད་འདི་བྱེད་དུས་ཙམ་པ་ལ་ཡ་ད་ང་ཚོའི་གི་དེ་འདྲ་འཐབ་རྩོད་འདི་ད་ཅིག་ད་རང་དབང་གི་འཐབ་རྩོད་ཅིག་རེད། ཆབ་སྲིད་ཀྱི་འཐབ་རྩོད་ཆགས་བསྡད་ཡོད་ར། ད་རྒྱ་ནག་གིས་དུས་རྒྱུན་དུ་ནས་བཤད་དེ་བརྟན་ལྷིང་སྐད་ཆ་བཤད་ཀྱི་འདུག་བ་ལ། ལགས། རྒྱ་ནག་གིས་བརྟན་ལྷིང་སྐད་ཆ་བཤད་ཡོད་དུས་ཙམ་པ་ལ་ཡ་རྒྱ་ནག་གིས་བརྟན་ལྷིང་ག་རེ་སྐད་ཆ་བཤད་དུས་ཙམ་པ་ལ་ཡ་གུང་ཁྲན་ཏང་ལ་ཡ་ཨ་ནི་ངོ་རྒོལ་མ་བྱེད་ཡ། རྒྱ་ནག་གིས་ག་རེ་བཤད་པ་དེ་ཨ་ནི་དེ་འདི་ཇི་མ་ཇི་བཞིན་འགྲོ་ཡ། འདི་གི་ད་འདི་འདྲས་ཅིག་བྱུང་བ་ཡིན་པ་ཡིན་ན་དེ་རྒྱ་ནག་གི་བརྟན་ལྷིང་རེད། ལགས། ཡིན་པ་ཡིན་ནའི་ད་ཅིག་རྒྱ་ནག་གིས་ག་རེ་བཤད་ཀྱི་ཡོད་རེད་ཡོད་མ་རེད་ཞུས་པ་ཡིན་པ་ཡིན་ན། བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་པ་དེ་རྒྱ་ནག་གིས་བཤད་ཀྱི་མི་འདུག་བ་ལ། དེ་བྱེད་དུས་ཙམ་པ་ད་ད་རིང་གི་སྲིན་བུ་རི་ནས་ཡིན་པ་ཡིན་ནའི་རེད། ནག་ཆུ་ཡིན་པ་ཡིན་ནའི་རེད། གང་ལྟར་ད་བོད་ཁྱོན་ཡོངས་དེ་རྒྱ་ནག་གི་དམག་གི་སྟངས་འཛིན་འོག་ལ་ཡ་ཨ་ནི་ཅིག་བཙན་གནོན་གྱི་འོག་ལ་ཡ་ད་བསྡད་བཅུག་ཡ་གི་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད་ར། དེ་བྱེད་དུས་ཙམ་པ་ལ་ཡ་ད་ཅིག་དེ་འདྲས་ཀྱི་གནས་སྟངས་འདི་གི་ཐོག་ནས་ཨ་ནི་ཅིག་ད་སྲིན་བུ་རི་ཆ་བཞག་པ་ཡིན་པ་འདི་ནང་ལ་ཡ་སོ་སོ་གི་འདོད་པ་ཡོད་པའི་གི་ཆོས་བྱེད་ཡ་ཡོད་མ་རེད། སོ་སོ་གི་འདོད་པ་ཡོད་པའི་གི་སྐད་ཡིག་སྦྱང་ཡ་ཡོད་མ་རེད། ཚང་མ་སྒང་ནས་སྟངས་འཛིན་བྱེད་ཀྱི་འདུག་དེ་བྱེད་དུས་ཙམ་པ་ད་འབྲོག་པ་རེད། ད་ག་ནང་བཞིན་དགོན་པ་དེ་ཚོ་ཡིན་པ་ཡིན་ན་ད་བོད་ཀྱི་ཆོས་དང་རིག་གཞུང་གི་ད་རྩ་བ་དང་མ་སོང་ནས་ད་ཅིག་སྲ་བརྟན་དེ་ཆགས་བསྡད་ཡོད་ར། ད་འདི་རྒྱ་མི་གིས་གཏོར་བ་ཡིན་པ་ཡིན་ན་དེ་གཏོར་བ་ཡིན་པ་ཡིན་ན་མི་རིགས་དེ་རྩ་མེད་ཆགས་འགྲོ་གི་འདུག་བ་ལ། བྱས་ཙང་འདི་གི་ད་ང་ཚོས་དུས་རྒྱུན་དུ་ནས་ཅིག་སྤྱི་ཚོགས་རིང་ལུགས་ཀྱི་བསམ་བློའི་ནང་ལོགས་ལ་ཡ་ཅིག་ཡོངས་གྲགས་ལ་ཡ་ད་སི་ཏཱ་ལིན་དང་ཁོང་ཚོས་ཀྱི་ད་ཅིག་ལེ་ནིན་ཁོང་ཚོས་ཀྱི་བཤད་ལ་ཡ་མི་རིགས་ཅིག་རྩ་མེད་བཟོ་དགོས་ཡོད་ན་མི་རིགས་དེ་གི་སྐད་ཡིག་དེ་མེད་པ་བཟོ་དགོས་རེད། མི་རིགས་དེ་རིག་གཞུང་དེ་མེད་པ་བཟོ་དགོས་རེད་ལབ་དགོས་ར། ལགས་རེད། ད་བོད་པའི་གི་རིག་གཞུང་སྐད་ཆ་བཤད་དུས་ཙམ་པ་ད་འབྲོག་པའི་རིག་གཞུང་དེ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ར། དེ་བྱེད་དུས་ཙམ་པ་ད་ འབྲོག་པའི་རིག་གཞུང་སྐད་ཆ་བཤད་དུས་ཙམ་པ་ད་ནག་ཆུ་འདི་ད་60%ལྷག་ཙམ་ཅིག་ད་འབྲོག་པ་ཆགས་བསྡད་ཡོད་ར། དེ་བྱེད་དུས་ཙམ་པ་ད་དེ་འདྲའི་བྱེད་དུས་ཙམ་པ་འབྲོག་པའི་རིག་གཞུང་འདི་མེད་པ་བཟོས་སོང་ན་ག་ལེ་ག་ལེ་ཨ་ནི་ཅིག་བོད་པའི་གི་ཨ་ནི་རིག་གཞུང་འདི་མེད་པ་ཆགས་ཡ། བོད་པའི་རིག་གཞུང་འདི་མེད་པ་བཟོས་སོང་ན་ཨ་ནི་དེ་རིང་སང་རྒྱ་ནག་གིས་བཤད་ཡ་ལ་ཡ་ཨ་ནི་ཅིག་དེ་རྒྱ་ནག་གི་ད་གང་ལྟར་བོད་ཀྱི་ཆོས་ཡིན་ནའི་རེད། རིག་གཞུང་ཡིན་པ་ཡིན་ནའི་མི་རིགས་ཡིན་པ་ཡིན་ནའི་འདི་ཨ་ནི་ཀྲུང་གོ་ཅན་ལ་ཡ་བསྒྱུར་དགོས་རེད་ཟེར་ནས་ད་འབོད་སྒྲ་རྒྱབ་ཡ་ཅོར་སྤྱིར་བཏང་ཀྲུང་གོ་ཅན་ལ་ཡ་བསྒྱུར་དགོས་རེད་ལབ་ཡ་འདི་ལ་ཡ་ཅིག་ཆོག་ས་ད་གས་ཡོད་མ་རེད། གོ་བ་ལེན་ཐུབ་ཡ་ད་ཡོད་མ་རེད། ད་ཡིན་པ་ཡིན་ནའི་ད་རྒྱ་ནག་གི་འབོད་སྒྲ་ར། དེ་བྱེད་དུས་ཙམ་པ་ད་གང་ལྟར་རྡོག་རྡོག་ག་རེ་བྱེད་ཀྱི་ཡོད་རེད་ལབ་ད། བོད་པ་དེ་ཚོ་ལ་ཡ་ཨ་ནི་བོད་པ་དེ་ཚོ་ཨ་ནི་རྒྱ་ནག་གི་ཨ་ནི་ཁོ་རང་ཚོ་གི་སྟངས་འཛིན་བྱས་པའི་ཁོ་རང་ཚོ་གི་སྲིད་བྱུས་ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་ཨ་ནི་བསམ་བློ་ཅན་འདི་འདྲས་ཅིག་ལ་ཡ་ཨ་ནི་བསྒྱུར་ཡ་གི་ད་རྩིས་རྒྱབ་དུས་ཙམ་པ་འདི་བྱེད་དུས་ཙམ་པ་འབྲོག་པ་མེད་ཡ་བཟོ་ཡ། ད་ག་ནང་བཞིན་གྱི་དགོན་པ་ནང་ལོགས་གྲྭ་པ་ཉུང་རུ་བཏང་ཡ། ཨ་ནི་གྲྭ་པ་ཉུང་རུ་འགྲོ་སོང་ན་ཨ་ནི་དགོན་པ་དེ་སྟངས་འཛིན་དེ་ཚོ་ཤུགས་ཆེན་པོ་བྱེད་ཐུབ་ཀྱི་མ་རེད་ལ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་འབྲོག་པ་དང་ད་ཞིང་པ་དེ་ཚོ་ཡིན་པ་ཡིན་ན་རང་བཞིན་གྱི་ད་བོད་པའི་རིག་གཞུང་ལ་ཡ་ཨ་ནི་ཅིག་ད་དད་མོས་བྱེད་ཡ་ད་ད་ག་ནང་བཞིན་གྱི་བོད་པའི་རིག་གཞུང་ཤུགས་ཆེན་པོ་ཞེ་པོ་སྲུང་འཛིན་བྱེད་མཁན་ཡིན་དུས་ཙམ་པ་དེ་གཉིས་གཉིས་མེད་པ་བཟོས་པ་ཡིན་པ་ཡིན་ན་ཨ་ནི་ཅིག་འདི་རང་བཞིན་གྱི་ད་བོད་པའི་རིག་གཞུང་དེ་མར་རྩ་བརླག་འགྲོ་གི་ཡོད་པ་ཁོང་ཚོ་གི་སྲིད་བྱུས་དེ་འདྲའི་འདྲ་བོ་ཅིག་བཏིང་ཡོད་རེད་བ། ཡིན་པ་ཡིན་ནའི་སྲིད་བྱུས་འདི་དོན་དམ་པའི་ཐོག་ལ་ཡ་ད་ལྟའི་ཆ་ལ་ལམ་ལྷོང་འགྲོ་གི་མེད་པ་དེ་གསལ་པོ་གསལ་རྐྱང་ཆགས་ཡོད་དུས་ཙམ་པ་ལ་ཡ་2024ནས་བྱས་ཨ་ནི་གནས་སྤོས་བྱེད་ཡ་གི་ད་ལྟ་སྐབས་ཅིག་ལ་ཡ་ཁོང་ཚོས་མཚམས་འཇོག་ད་ལྟ་བྱས་ཤག་ལ། ལགས་ལགས་སོ། ཨ་ནི་ད་ལྟ་ཚང་རྡོར་ལགས་ཀྱི་སྙན་ཐོའི་ནང་ལོགས་ལ་ཡ་གཅིག་དེ་ག་རེ་ཟེར་ན་ད་ནག་ཆུ་གྲོང་ཁྱེར་དེ་ཡིན་མིན་ན་ད་ད་ལྟ་རྒྱ་ནག་གི་བོད་ཡ་གི་བོད་རང་སྐྱོང་ལྗོངས་ཀྱི་ད་ཅིག་མཐའ་མཚམས་ས་ཁུལ་གཅིག་དང་ད་ག་ནང་བཞིན་གྲོང་ཁྱེར་གསུམ་དང་ལྷ་ས་གི་ད་ཅིག་བྱང་རྒྱུད་འགྲིམ་འགྲུལ་གྱི་འགག་སྒོ་ད་ག་སོ་རེད། རྒྱལ་སྒོ་སོ་རེད་ཅིག་ཨ་ནི་ད་ག་ནང་བཞིན་ས་ཁམས་འཐབ་ཇུས་ཀྱི་འགག་རྩ་ཞིག་འགག་རྩ་དེ་འདྲས་ཞིག་ཆགས་ཀྱི་ཡོད་རེད་ཟེར་དེ་འདྲས་གསུངས་བཞག་སོང་ཙང་ད་དེ་རྒྱ་ནག་གཞུང་གི་ད་ཅིག་སྐྱེ་ཁམས་གནས་སྤོའི་ལས་གཞི་དང་འབྲེལ་བ་ག་རེ་ཆགས་ཀྱི་ཡོད་རེད། དེ་གི་ཅིག་འགག་རྩ་འདྲ་བོ་དེ་ག་ཅིག་ཆགས་སྟངས་འདྲ་བོ་ག་འདྲས་ཆགས་ཀྱི་ཡོད་རེད། ལགས་རེད། ད་དེ་ང་ཚོ་ལྟ་ཡ་དེ་ཕྱོགས་གསུམ་ནས་ང་ཚོ་འདུག་བལྟས་ཡིན་ལ། དང་པོ་དེ་ལ་ཆ་བཞག་པ་ཡིན་པ་ཡིན་ན་ད་ཅིག་འཛུགས་སྐྲུན་ལས་གཞི་དང་འབྲེལ་བ་ཡོད་དུས་ཙམ་པ་ལ་ད་འཛུགས་སྐྲུན་ལས་གཞི་དང་འབྲེལ་བ་ཡོད་དུས་ཙམ་པ་ལ་ཡ་ད་ནག་ཆུ་འདི་ཨ་ནི་མི་མང་པོ་མེད་པ་བྱས་ཡིན་པ་ཡིན་ནའི་ས་ཆའི་གི་གནས་བབ་ནས་རྒྱ་ཆེན་པོ་ཞེ་པོ་བྱས་གནམ་གཤིས་གྲང་མོ་ཡོད་པ་ཡིན་པ་ཡིན་ནའི་ལས་ཁོ་ར་ལ་ཡང་གནམ་གཤིས་གྲང་མོ་ཡོད་པ་ཡིན་པ་ཡིན་ནའི་ལས་ཅིག་འབྲོག་པ་དེ་ཚོ་ཡིན་པ་ཡིན་ན་དབྱར་ས་དགུན་ས་བྱས་དུས་ཙམ་པ་དུས་ནག་ཆུ་ལ་ཡ་རྦད་ཟླ་བ་12འབྲོག་པ་དེ་ཚོ་ནག་ཆུ་ལ་བསྡད་ཀྱི་མི་འདུག་བ། དེ་དཔེར་ན་ནག་ཆུ་སླེབས་དུས་ཙམ་པ་ནག་ཆུ་སྟོད་དང་ད་ནག་ཆུ་སྨད་ཅེས་སྐད་ཆ་བཤད་ཀྱི་རེད་བ་ལ། ད་ནག་ཆུ་དེ་རྒྱ་མཚོའི་ངོས་ནས་ཆ་བཞག་པ་ཡིན་པ་ཡིན་ན་ད། མི་ཊར་4000 5000གི་དེ་འདྲས་ཀྱི་ད་གནས་བབ་རེད་དོ། དེ་བྱེད་དུས་ཙམ་པ་ལ་ཡ། ད་འབྲོག་པ་ཆ་བཞག་པ་ཡིན་ན་ཨ་ནི་ཅིག་དབྱར་ཁའི་སྐབས་སུ་ལ་ཡ་ནག་ཆུ་ལ་ད་དེ་ཚོ་གངས་དེ་ཚོ་མར་ཞུ་བྱེད་དུས་ཙམ་པ་ལ་ཡ་ཁོ་རྩྭ་སྐྱེས་བྱེད་དུས་ཙམ་པ་ཕྱུགས་དེ་ཚོ་འཚོས་བྱེད་ཀྱི་ད་དགུན་ཁའི་སྐབས་སུ་ལ་ཡ་ཁོ་འབྲོག་པ་ཡིན་དུས་ཙམ་པ་ཁོ་གནས་གཅིག་ལ་ཡ་བསྡད་ཀྱི་མ་རེད་ལ། ཨ་ནི་ས་ཆ་གཞན་པ་ལ་འགྲོ་ཡ་ད་དེ་འདྲས་ཀྱི་ད་ཅིག་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཨ། དེ་བྱེད་དུས་ཙམ་པ་ཨ་ནི་གཅིག་ནས་ནག་ཆུ་དེ་ད་ཅིག་ས་བབ་ཐོག་ནས་གལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་ད་འཛུགས་སྐྲུན་དང་འབྲེལ་བ་ཡོད་པའི་ཐོག་ནས། གཉིས་ནས་ད་ནག་ཆུ་ནང་ལོགས་ལ་ཡ་ད་ཅིག་གཏེར་མང་པོ་ཞེ་པོ་ཅིག་ཐོན་གྱི་འདུག་བ་ལ། དེ་བྱེད་དུས་ཙམ་པ། དེ་ནས་ཨ་ནི་ཅིག་དམག་དོན་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ང་ཚོས་ཀྱི་ད་ཅིག་དོགས་ཟོན་བྱེད་ཡ་ཅིག་དམག་དོན་དང་འབྲེལ་བ་ཡོད་པའི་ཐོག་ནས་ཆགས་ཀྱི་འདུག་ལ། ད་འཛུགས་སྐྲུན་དང་འབྲེལ་བ་ཡོད་པའི་ཆ་བཞག་པ་ཡིན་པ་ཡིན་ན་ད་ཅིག་གོར་མོ་ནས་ལྷ་སའི་གི་ཨ་ནི་ཅིག་རི་ལི་ཡིན་པ་ཡིན་ནའི་རེད། ད་གང་ལྟར་ད་རི་ལི་ལྕགས་ལམ་གཉིས་གསུམ་ད་ཅིག་ནག་ཆུ་བརྒྱུད་ནས་སླེབས་ཀྱི་འདུག་བ་ལ། ད་ག་ནང་བཞིན་གྱི་ད་ཅིག་ཁྲོན་བོད་གཞུང་ལམ་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་དེ་ཚོ་གཞུང་ལམ་བཞི་ལྔ་ཙམ་སྐོར་ནག་ཆུ་བརྒྱུད་ནས་ཨ་ནི་འདི་འཁེལ་གྱི་འདུག་བ། དེ་བྱེད་དུས་ཙམ་པ་ནག་ཆུ་འདི་ཡིན་པ་ཡིན་ན་ད་བོད་ལྷོ་ཕྱོགས་ཁུལ་ལ་ཡ་ད་ཡོང་ཡག་གི་ཨ་ནི་ཅིག་འགག་སྒོ་དང་མ་སོང་ནས་ད་ཨིན་ཇི་ནང་ཞུས་ནས་གེ་ཊི་ཝེ་ཞུ་དགོས་རེད་བ་ལ། དེ་འདྲ་ཐབས་ཇུས་ཀྱི་ཐོག་ནས་ཨ་ནི་འགག་སྒོ་འདྲ་བོ་ཆགས་ཡོད་དུས་ཙམ་པ་ད་ནག་ཆུ་ནང་ལོགས་ལ་ཡ་ད་སྟངས་འཛིན་འདི་རྒྱ་ནག་རང་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་པ་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོས་ག་རེ་བྱས་བྱས་བཟོ་འདྲ་ཞིག་ད་འདི་ཅིག་བྱེད་ཀྱི་འདུག་ད་དམག་དོན་ཐོག་ནས་ག་རེ་རེད་ཞུ་བ་ཡིན་པ་ཡིན་ན། ཅིག་1970 80ནང་ལོགས་ལ་སྙན་ཐོ་རིམ་པ་མང་པོ་ཐོན་ཡོད་རེད་ད། ད་ནག་ཆུའི་གི་ད་ས་ཁུལ་ནང་ལོགས་ལ་ཡ་ཨ་ནི་ཅིག་མེ་ཤུགས་འཕུར་མདའ་དེ་འདྲ་ཡོད་རེད་ད། ཨིན་ཇི་ནང་ཞུས་པ་ཡིན་ན་ཨིན་ཊར་ཀོན་ཊི་ནེན་ཊལ་བྷེ་ལི་སི་ཊིག་མི་སའིལ་ལབ་དུས་ཙམ་མེ་ཤུགས་འཕུར་མདའ་ཅིག་རྒྱ་གར་ལ་གཡུག་ཐུབ་ཡ་ད་དེ་འདྲ་ཡོད་རེད་ད། དེ་འདྲ་གི་རྟེན་གཞི་ཡོད་རེད་ཟེར་ནས་ཅིག་སྙན་ཐོ་དེ་འདྲ་རབ་དང་རིམ་པ་ཐོན་ཡོད་རེད། དེ་བྱེད་དུས་ད་ད་ལྟའི་ཆ་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན་དམིགས་བསལ་གྱི་ད་ལྟ་2020ལོ་ལ་ཡ་ད་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་ཨ་ནི་ད་ལྟ་འཕགས་བོད་ས་མཚམས་ཐོག་ལ་རྙོག་དྲ་ཤུགས་ཆེན་པོ་ཞེ་པོ་ཡོད་དུས་ཙམ་པ་ལ་ཡ་ནག་ཆུ་དེ་ཨ་ནི་ལ་དྭགས་དེ་ལ་དྭགས་ས་ཁུལ་ད་ཅིག་མངའ་རིས་དང་ཨ་ནི་ས་འབྲེལ་ཡོད་དུས་ཙམ་པ་ཡང་ཅིག་དམག་ཅིག་བཏང་བ་ཡིན་པ་ཡིན་ནའི་ཁོ་བཏང་ཆོག་ཆོག་ཡིན་པ་ཡིན་ནའི་ཡང་དམག་གི་ཐོག་ནས་ཡང་ཅིག་དམག་གི་ཡོ་བྱད་དེ་ཚོ་ཡང་ཅིག་གསོག་ཉར་བྱས་ད་དེ་འདྲ་ཡིན་པ་ཡིན་ནའི་ཡང་གསོག་ཉར་བྱེད་བདེ་པོ་ཕར་ཕྱོགས་ནས་ཕར་རྒོལ་བྱེད་མ་ཐུབ་ཡག་གི་དེ་འདྲས་ཀྱི་ད། དམག་དོན་འཐབ་ཇུས་ཐོག་ནས་བསམ་བློ་བཏང་བ་ཡིན་ན་ནག་ཆུ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བ། དེ་འདྲས་ཀྱི་ཆ་ནས་གཅིག་རེད་ཤག་དེ་ནས་ང་ཚོ་གི་གཅིག་དངོས་སུ་མཐོང་བ་དེ་ག་རེ་ལ་ཞུ་བ་ཡིན་པ་ཡིན་ན། ད་2020གི་རྗེས་ལ་ཡ་ཨ་ནི་ནག་ཆུ་གི་ས་ཁུལ་ནང་ལོགས་ལ་ཡ་ཨ་ནི་དམག་སྦྱོང་འདི་འདྲའི་རབ་དང་རིམ་པ་མང་པོ་བྱས་འདུག་བ་ལ། ད་ལྟ་དཔེར་ན་མེ་ཤུགས་འཕུར་མདའ་གི་ཚོད་ལྟ་ལྟ་ཡ་དེ་འདྲས་རེད། ད་ག་ནང་བཞིན་གྱི་དམག་མི་གི་སྦྱོང་བརྡར་ད་མང་པོ་ཞེ་པོ་ཅིག་ཡོད་ར། International Military Drills ཞུ་གི་འདུག་ཨ། དེ་འདྲས་མང་པོ་ཅིག་གནང་འདུག་ཨ། དེ་ཚོ་ང་ཚོ་བརྙན་ཐུང་ཁ་ཤས་ནང་ཕ་གིའི་བོད་ནས་སྟོན་རྒྱུ་བརྙན་ཐུང་ཁ་ཤས་ནང་གཟིགས་ཡ་འདུག་ལ། གཟིགས་ཡ་འདུག་ད་དེ་བྱེད་དུས་ཙམ་པ་ད་འབྲོག་པ་དེ་ཅིག་ནག་ཆུ་འདི་ནང་ལོགས་ལ་ཡ་ད་འབྲོག་པ་ཅིག་སོ་སོ་ནམ་རྒྱུན་འདུག་བཞིན་འཚོ་བ་སྐྱེལ་བ་ནས་ཅིག་བསྡད་པ་ཡིན་པ་ཡིན་ན་ཁོང་ཚོ་གི་ད་དམག་དོན་དང་འབྲེལ་བ་ཡོད་པའི་གི་ཐོག་ནས། ཁོང་ཚོ་གི་ད་ཅིག་རང་བཞིན་གྱི་གནོད་སྐྱེལ་གྱི་ཡོད་པ་ཁོང་ཚོ་གི་ད་མཐོང་གི་ཡོད་ས་ར། དེ་བྱེད་དུས་ཙམ་པ་ད་ས་ཆ་དེ་ཚོ་ཅིག་གུ་ཡངས་པོ་དང་གཙང་མ། ཁོ་རང་ཚོ་གི་དེ་དམག་དོན་གྱི་ཐོག་ནས་ད་ཅིག་ལས་གཞི་འདྲ་མ་འདྲ་སྤེལ་ཡ་ལ་དེ་འདྲས་ཀྱི་ཐོག་ནས་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དེ་བྱེད་དུས་ཙམ་པ་དེ་འདྲས་ཀྱི་ཐོག་ནས་ད་སྐྱེ་ཁམས་གནས་སྤོས་ལ་ཡ་ལ་བཙུགས་ནས་འདིའི་གི་ད་ལས་ངན་གྱི་མི་དེ་ཚོ་ཡ་ས་ཆ་གཞན་པ་ལ་སྤོ་ཡ་འདི་བྱས་འདུག་ལ། དེ་ནས་ཨ་ནི་ཅིག་མ་འོངས་པ་ལ་ཡ་ད་གལ་ཆེ་ཤོས་དེ་ག་རེ་བྱེད་ཀྱི་འདུག་ཞུ་བ་ཡིན་པ་ཡིན་ན། ད་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་འདི་ད་ལྷོ་ཨེ་ཤི་ཡ་ནང་ལོགས་ལ་ཡ་སྤེལ་ཡག་གི་རྒྱ་ནག་གི་འབད་བརྩོན་རབ་དང་རིམ་པ་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ད་ནག་ཆུ་འདི་ད་ས་ཁུལ་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བ་ལ། ནག་ཆུ་ས་ཁུལ་འདི་ས་ཁམས་ཐོག་ནས་བསམ་བློ་གཏོང་བ་ཡིན་པ་ཡིན་ནའི་མངའ་རིས་དང་ཡའི་ས་འབྲེལ་རེད། ལྷ་ས་དང་ཡའི་ས་འབྲེལ་རེད། གཞིས་ཀ་རྩེ་དང་ཡའི་ས་འབྲེལ་རེད་ཤག་ཉིང་ཁྲི་དང་ཡའི་ས་འབྲེལ་རེད་ཤག་ཆབ་མདོ་དང་ཡའི་ས་འབྲེལ་རེད་ཤག་ད་ག་ནང་བཞིན་ད་དེ་ནས་མར་ཡར་འགྲོ་ན་ཨ་ནི་མཚོ་སྔོན་ཞིང་ཆེན་དང་དེ་ནས་ཡར་བྱང་ལ་ཡར་འགྲོ་བ་ཡིན་ན་ཤིན་ཅང་དང་དེ་ཚོ་ཚང་མ་གི་ད་ས་འབྲེལ་ཆགས་ཡོད་དུས་ཙམ་པ་ལ་ཡ། ད་འདི་ཨ་ནི་རྒྱ་ནག་གཞུང་གིས་སྟངས་འཛིན་ཡག་པོ་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡ་ད་རྒྱ་སྐྱེད་རིང་ལུགས་འདི་ཨ་ནི་ད་ལྷོ་ཨེ་ཤི་ཡ་ནང་ལོགས་ལ་ཡ་སྤེལ་ཡག་གི་རྟེན་གཞི་གཙོ་བོ་ཅིག་ཨ་ནི་ཅིག་ལ་བསམ་བློ་གཏང་གི་མེད་ན་བསམ་བསམ་འདྲ་ཞིག་འདུག་འདི་གཅིག་རེད་ཤག་དེ་ནས་ང་ཚོ་དམག་དོན་འཐབ་ཇུས་ཐོག་ནས་ང་ཚོ་གི་ནམ་རྒྱུན་བཤད་སྲོལ་ཅིག་ཡོད་རེད། ད་ལྟ་བཤད་སྲོལ་དེ་ག་རེ་ཞུས་པ་ཡིན་པ་ཡིན་ན་ཨ་ནི། སུས་བོད་མཐོ་སྒང་དུ་འཇུས་ཐུབ་པ་ཡིན་པ་ཡིན་ནའི་འདི་གིས་ཧི་མ་ལ་ཡ་འཇུས་ཐུབ་ཀྱི་རེད། སུས་ཧི་མ་ལ་ཡ་འཇུས་ཐུབ་ཀྱི་ཡོད་པ་ཡིན་ནའི་འདི་གིས་ཨ་ནི་ལྷོ་ཨེ་ཤི་ཡ་འཇུས་ཐུབ་ཀྱི་རེད། སུས་ལྷོ་ཨེ་ཤི་ཡ་འཇུས་ཐུབ་ཀྱི་ཡོད་ནའི་འདི་གིས་ད་ཅིག་ཨེ་ཤི་ཡ་ཁྱོན་ཡོངས་ལ་ཡ་དབང་འཛིན་བྱེད་ཐུབ་ཀྱི་རེད་ཞུ་དུས་ཙམ་པ་ལ་ཡ་ད་རྒྱ་ནག་གིས་ད་ལྷོ་ཨེ་ཤི་ཡ་ལ་ཡ་མིག་ཞེ་པོ་ཅིག་ལྡིར་ནས་བསྡད་ཡོད་རེད་ལ། འདི་བྱེད་དུས་ཙམ་པ་འདི་བྱེད་ད་འདི་ལ་ཡ་འཛུགས་སྐྲུན་ཐོག་ནས་རེད། དམག་དོན་ཐོག་ནས་རེད། ཅིག་ཡོ་བྱད་མང་པོ་ཞེ་པོ་ཅིག་དགོས་ཀྱི་དུས་ཙམ་པ་ལ་ཡ་ནག་ཆུ་འདི་ད་ཅིག་གཏེར་ཆ་ནས་ཁོ་ཕྱུག་པོ་རེད། ད་ག་ནང་བཞིན་གྱི་ཅིག་འགྲིམ་འགྲུལ་ཆ་ནས་ད་རྒྱ་ལམ་རེད། ལྕགས་ལམ་རེད། ཚང་མ་ནག་ཆུ་ལ་མཐུད་བསྡད་ཡོད་ར། དེ་བྱེད་དུས་ཙམ་པ་དེ་འདྲས་ཀྱི་ཐོག་ནས་ད་ཅིག་མ་འོངས་པ་ལ་ཡ་ཨ་ནི་ད་རྒྱ་ནག་གི་ད་འདི་ལ་འཆར་གཞི་ངེས་ཅན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ། དེ་དང་འབྲེལ་བ་ཡོད་པའི་གི་ཐོག་ནས་ད་ད་ལྟ་སྤྱི་གླིང་དང་འབྲེལ་བ་ཡོད་ར་ལ། ད་ལྟ་སྤྱི་གླིང་ཆ་བཞག་ན་ད་ནག་ཆུ་ནང་ལོགས་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་གྱི་ཡོད་ར་ལ། སྤེལ་གྱི་ཡོད་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ཐོག་ནས་ད་དེ་ཚོ་ཁོ་རང་ཚོ་གི་ད་རྒྱ་ནག་རང་ལ་ཡ་ཁེ་ཕན་ཡོད་རྒྱུ་གི་ལས་གཞི་དེ་ཚོ་ཨ་ནི་སྒྲུབ་ཡ་ཆེད་དུ་ཨ་ནི་ཅིག་སྐྱེ་ཁམས་ཁོར་ཡུག་ལ་ཡ་ཨ་ནི་ཡ་ལ་བཙུགས་ནས་ཨ་ནི་འདི་ད་གནས་སྡོད་བྱེད་མཁན་འབྲོག་པ་ཡིན་པ་རེད་ནས་རེད། ཞིང་པ་ཡིན་པ་ཡིན་དེ་ཚོ་ཨ་ནི་ས་ཆ་གཞན་པ་ལ་ཕར་སྤོ་ཡ་དེ་འདྲས་རེད་ཤག་ལ། ལགས་རེད། ཨ་ནི་ད་སྤྱིར་བཏང་དྲི་བ་ཁ་ཤས་ལྷག་ཡ་རེད་ཤག་ད་ང་ཚོ་དུས་ཚོད་རྐྱེན་པས་བཀའ་འདྲི་མཐའ་མ་ཞུ་ཆོག་ཅེས། ལགས་སོ། ལགས། ད་ངས་མཐའ་མ་ཞུ་ཡ་དེ་ད་ལྟ་ཁྱེད་རང་གི་དེ་སྙན་ཐོའི་ནང་ལོགས་ལ་ཡ་ད་རྒྱ་ནག་གཞུང་གིས་ག་སོ་རེ་སྐྱེ་ཁམས་གནས་སྤོའི་གི་སྲིད་ཇུས་ལག་བསྟར་དང་དུས་མཚུངས་བྱས་ཨ་ནི་ཁོང་ཚོ་གི་སྲིད་ཇུས་ཀྱི་ཐོག་ནས་ཡ་བོད་ནང་ལོགས་ལ་ཡ་མི་འབོར་ཚད་བཀག་བཟོ་ཡག་གི་དེ་འདྲ་ཞིག་འཁོད་གནང་ཤག་སོང་ཙང་ད་དེ་ག་འདྲས་སེ་བྱ་དགོས་ནས་ལགས། ལགས་རེད། ད་གཅིག་ནས་ང་ཚོས་ཀྱི་དེ་མི་འབོར་ད་སྤྱིར་བཏང་རྒྱ་ནག་གི་ད་ཅིག་མི་འབོར་གྱི་སྲིད་ཇུས་ཆ་བཞག་པ་ཡིན་པ་ཡིན་ན་ད་ཅིག་ཕྲུ་གུ་གཉིས་མ་གཏོགས་སྐྱེ་ཆོག་གི་མ་རེད་ཅེས་བཤད་ཀྱི་ཡོད་ར་ལ། ད་བོད་མཐོ་སྒང་ལ་གཅིག་བྱས་ནས་གསུམ་ཙམ་ཡིན་སྲིད་ཀྱི་རེད་བ་ལ། གང་ལྟར་འདི་རེད་བ། ད་ཡིན་ནའི་ད་འབྲོག་པ་འདི་འབྲོག་པའི་གི་འཚོ་བ་དང་འབྲོག་པའི་གི་ད་གཤིས་ཀ་ལ་ནས་མི་འདུག་འདི་ཁོ་རང་རང་དབང་ཅན་སོང་ཙང་འདི་རྒྱ་ནག་གི་ཅིག་ཐད་ཀར་སྟངས་འཛིན་འོག་ལ་སླེབས་ཐུབ་ཀྱི་མེད་དུས་ཙམ་པ་ཁོ་ཅིག་མི་འབོར་ཆ་ནས་ཁོ་སོ་སོ་འདོད་པ་ཡོད་པ་ནང་བཞིན་ཅིག་འཕེལ་གྱི་ཡོད་ར། དེ་བྱེད་དུས་ཙམ་པ་འདི་འདྲས་ཀྱི་ཆ་ནས་ད་ཁོང་ཚོ་དེ་འདྲ་འདི་འདྲས་ཀྱི་རིགས་དེ་ཚོ་ད་ཚུར་རུབ་རུབ་བཟོས་ནས་ཨ་ནི་ས་ཆ་གཅིག་ལ་བཞག་དུས་ཙམ་པ་ལ་ཡ་འདི་འདྲས་ཀྱི་ཆ་ནས་ད་ཁོང་ཚོ་གི་མི་འབོར་ཆ་ནས་སྟངས་འཛིན་བྱེད་ཡ་དེ་ཆགས་ཀྱི་འདུག་བ་ལ། དེ་ནས་ང་ཚོས་འདི་ན་གཅིག་ག་རེ་ཧ་གོ་འདུག་ཞུ་བ་ཡིན་ན་ནག་ཆུ་ནས་འབྲོག་པ་སྤོ་གི་འདུག་ལབ་དུས་ཙམ་པ་ལ། ག་ནས་ག་ནས་སྤོ་དགོས་རེད་ལབ་དེ་གལ་ཆེན་པོ་རེད་ད་ལ། ད་ང་ཚོ་གི་ད་སྙན་ཐོའི་ནང་ལོགས་གཅིག་ག་རེ་འཁོད་ཡོད་རེད་ཞུ་བ་ཡིན་པ་ན། ནག་ཆུ་གི་ད་ནང་ལོགས་ལ་ཡ་ད་ནག་ཆུ་རྫོང་ནག་ཆུ་གྲོང་ཁྱེར་ནང་ལོགས་ལ་ཡ་རྫོང་11ཡོད་རེད་ད། རྫོང་11ནང་ལོགས་ལ་ད་རྫོང་རེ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 ་ལ་ད་ཁོ་རང་ཚོ་གི་རྒྱ་ནག་གི་ཁོ་རང་ཚོའི་ད་སྲིད་འཛིན་སྒྲིག་གཞི་རེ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 ་ཡོད་ར། རྫོང་རེ་རེ་གི་ནང་ལོགས་ཀྱི་སྲིད་འཛིན་སྒྲིག་གཞི་ད་ཐག་ཉེ་པོ་ཡོད་རྒྱུ་གི་འབྲོག་པ་དེ་ཚོ་སྤོས་ཡོད་མ་རེད། དེ་ཚོ་ཐད་ཀར་སྟངས་འཛིན་བྱེད་ཐུབ་ཀྱི་ར། སྲིད་འཛིན་སྒྲིག་གཞི་དང་ཐག་རིང་པོ་ཡོད་རྒྱུ། ད་སྲིད་འཛིན་སྒྲིག་གཞི་འོག་ལ་ཐད་ཀར་ད་སླེབས་ཐུབ་ཀྱི་མ་རེད་ལ། ཉི་མ་ཉི་མ་གི་བྱ་གཞག་ཁོང་ཚོས་ཀྱི་ཚོད་འཛིན་བྱེད་ཐུབ་ཀྱི་མ་རེད། སྲིད་འཛིན་སྒྲིག་གཞི་དང་ཅིག་སྒྲིག་གཞི་དང་ལྟེ་གནས་རྒྱ་ནག་གཞུང་གི་ལྟེ་གནས་ཁང་ཡོད་ས་གི་འཁྲིས་ལ་ཡོད་རྒྱུ་དེ་ཚོ་མ་སྤོས་པ་བྱས། ཨ་ནི་ཐག་རིང་པོ་ཡོད་རྒྱུ་དེ་ཚོ་དེ་ད་དེ་ཚོ་འདུག་སེ་ནས་སྤོས་བཞག་འདུག་བ་ལ། དེ་བྱེད་དུས་ཙམ་པ་འདི་ནས་ཁོ་ར་ག་རེ་གསལ་པོ་སྟོན་གྱི་རེད་ཞུས་པ་ཡིན་ན་ཕྱོགས་གཅིག་ནས་ད་མི་འབོར་བཀག་དེ་སྐྱེ་སྒོ་བཀག་ཡ་དང་མི་འབོར་ལ་ཚོད་འཛིན་བྱེད་ཡ། ཕྱོགས་གཉིས་ནས་ཨ་ནི་ཁོང་ཚོ་ད་ལྟ་འདི་གྲོང་པ་ག་ཚོད་ཡོད་ནས་དེ་ཚོ་ཚང་མ་རྒྱ་ནག་གིས་ད་གོང་དུ་ཞུས་པ་ནང་བཞིན་རེད། སྟངས་འཛིན་འོག་ལ་ཡ་སླེབས་ཐུབ་ཡ། དེ་འདྲས་བྱེད་དུས་ཙམ་པ་ལ་ཡ་ ཨ་ནི་སྤྱིར་བཏང་ནས་བོད་པ་ད་བོད་ལ་བོད་པ་མི་འབོར་ཉུང་ཉུང་རེད་བ་ལ། ད་ཡིན་ནའི་ད་མི་འབོར་ནང་ལོགས་ལ་ད་མི་འབོར་མང་ཆེ་བ་དེ་ཞིང་པ་དང་འབྲོག་པ་ཆགས་ཀྱི་ཡོད་ར། ད་ཞིང་པ་དང་འབྲོག་པ་གི་མི་འབོར་དེ་ཨ་ནི་ཁོང་ཚོའི་གི་སྟངས་འཛིན་འོག་ལ་སླེབས་པ་ཡིན་པ་ཡིན་ན། ཨ་ནི་འདི་བྱེད་དུས་ཙམ་པ་རང་བཞིན་གྱི་ཨ་ནི་རྒྱ་ནག་གི་སྲིད་གཞུང་གི་གཏན་འབེབས་བྱེད་རྒྱུ་གི་ད་ཅིག་ནང་མི་གི་ད་ཁྲིམས་ཡིན་པ་ཡིན་ནའི་རེད། ཆ་བགོས་ཡིན་པ་ཡིན་ནའི་འདི་འོག་ལ་སླེབས་ཐུབ་ན། ཨ་ནི་རྒྱ་ནག་ཁོ་རང་ཚོ་གི་ག་རེ་བྱས་པ་འདི་ད་མི་ཚང་གཅིག་ལ་འདི་ག་རེ་ཟ་བཟའ་ཚང་གཅིག་ལ་སྤུ་གུ་གཉིས་སྐྱེ་གི་ཡོད་ནའི་རེད། བཟའ་ཚང་གཅིག་ལ་སྤུ་གུ་གཅིག་སྐྱེ་གི་ཡོད་ནའི་རེད། འདི་ཆ་ཚང་རྒྱ་ནག་ཁོ་རང་ཚོ་གི་འདོད་པ་ཡོད་པ་ནང་བཞིན་སྟངས་འཛིན་བྱེད་ཐུབ་ཀྱི་རེད། དེ་འདྲས་ཀྱི་ཆེད་དུ་ད་ང་ཚོའི་གི་སྙན་ཐོ་འདིའི་ནང་ལོགས་ལ་ཡ་ཅིག་ཚོར་བ་ཅིག་དེ་འདྲས་སླེབས་སོང་ལ། ལགས་འོང་། ད་དེ་ནས་དེ་རིང་དུས་ཚོད་རྐྱེན་པས་བཀའ་འདྲི་ཞུ་མཚམས་ད་ག་བཞག་གི་ཡིན། ད་དེ་རིང་ཚང་མདོ་ལ་ང་ཚོ་དུས་ཚོད་ལྷོད་པོ་བཏང་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལྷན་རྒྱས་ནས་ང་ཚོའི་ལས་རིམ་གཟིགས་གནང་བ།